འགོ་ཁྲིད་རྣམ་པ། ལས་གྲོགས་རྣམ་པ། སློབ་གཙོ་རྣམ་པ། ད་ཐེངས་འདི་ནས་མགོ་ལོག་རྨ་ཆེན་རྫོང་གི་སློབ་གསོའི་སྡེ་ཁག་གི་འབྲེལ་འདྲིས་རྒྱུན་ལས་དེ་དང་ངས། ད་ཡིན་གྱི་ན། འུ་ཚོའི་རྨ་ཆེན་རྫོང་སློབ་གཙོའི་སྦྱོང་བརྡར་དཔྱད་གླེང་འཛིན་གྲྭ་གི་སྟེང་ནས་ཁ་བརྡ་བྱེད་པའི་གོ་སྐབས་གསར་བ་ཟིག་ཤར་སོང་ནི་འདི་དག་འདི། ང་རང་གི་མི་ཚེ་ཧྲིལ་བོ་སློབ་གསོ་བྱས་པའི་རྒན་པ་ཟིག་ག་མཚོན་གྱི་ན། སེམས་གཏིང་ནས་དགའ་སྤྲོ་སྐྱེ་བཞིན། དགའ་བཞིན་སྤྲོ་བཞིན། ད་ད་ཐེངས་མཚོན་གྱི་ན་འུ་ཆོའི་རྨ་ཆེན་རྫོང་གི་འབྲེལ་ཡོད་སྡེ་ཁག་གི། ད་དེ་རིང་ཁ་བརྡ་ཆི་ཟིག་གོ་གི་ཟེར་ན། མཐོ་སྒང་གི་སློབ་གསོ་ཚད་མཐོན་པོ་གི་སྒོ་ནས་འཕེལ་རྒྱས་གཏོང་དགོས་ནོ་གི་ཐབས་ལམ་གི་སྐོར་གི་ཁ་བརྡ་ཟིག་གོ་གི་ཟེར་ནོ། དེ་གི་ཁུ་གི་རེ་བ་ཟེར་ན་ཆོག་གི། འཆར་གཞི་ཟེར་ན་ཆོག་གི། དེ་ལྟར་དུ། དེ་རིང་ང་རང་གི་མཚོན་གྱི་ན་རང་གི་ཤེས་ཚོད་གི་སྒོ་གི། རང་གི་ལྟ་ཀློག་གི་ཁྲོད་ནས། རང་གི་དྲན་ནོ་གི། མཐོ་སྒང་གི་སྲོལ་རྒྱུན་རིག་པ་ཟེར་ན་ཆོག་གི། འུ་ཆོའི་ད་ཁུ་གི་རྒྱལ་ནང་ཀྲུང་གོ་གི་སྲོལ་རྒྱུན་རིག་པ་གི། སྲོལ་རྒྱུན་རིག་གནས་གི་ནང་གི་ད་སློབ་གསོའི་ཐབས་ལམ་གི་སྐོར། དེ་གི་ནང་གི་ར་གཙོ་བོ་ཡིན་གྱི་ན་མཐོ་སྒང་ས་ཆ་ནས་བྱུང་ཞིང་། མཐོ་སྒང་ས་ཆ་གི་ལག་ལེན་དང་འབྲེལ་ནོ། རྒྱལ་ནང་གི་ཉིང་བཅུད་བསྡུས་ཡོད་ནོ་གི་སློབ་གསོ་གི་ཐབས་ལམ་གི་སྐོར་འདི་ཁ་བརྡ་ཟིག་ག་མདོར་བསྡུས་ཟིག་བྱོ། ད་ད་ཐེངས་གི་འཆར་གཞི་དེ་མོ་ཟིག་ཡིན་ཟེར་ན། སྤྱིར་ན་ང་རང་གི་ཡིན་གྱི་ན་ཚེ་གང་གོ། ད་སློབ་གསོའི་བྱ་བ་གི་སྟེང་ནས་མགོ་ནས་མདོ་གཅིག་མདོ་ནས་མགོ་གཅིག་རླངས་འཁོར་གི་ནང་ནས་སྒུག་གིས་སྒུག་སོང་ནོ་གི་མྱི་དེ་མོ་དེ་ཡིན་ནི། དེ་འདི་ན་ཅང་མཁས་པ་གི་ཁྱད་ཆོས་ཡོད་མ་རེད། སློབ་གསོ་གི་ཐབས་ལམ་འདྲ་མཚོན་གྱི་ན་ཁྱད་ཆོས་མ་ཤེས་ནས། དགེ་རྒན་རྣམ་པ་ར་སློབ་གཙོ་རྣམ་པ་ད་ཆེད་མཁས་པ་ཡིན་ནི་མོ། འུ་ཆོས་མི་ཤེས་ནི་ཟིག་ང་གསར་དུ་བཤད་རྒྱུ་ཡོད་མ་རེད། ཁྱད་པར་དུ་འུ་ཆོའི་མགོ་ལོག་ས་ཁུལ་ཚོ་མཚོན་གྱི་ན་རིག་གཞུང་ཡོད་ས་གི་ས་ཆ། སྐྱེས་བུ་དམ་པ་ར་མཁས་པ་སློབ་གསོ་བ་མང་ང་འཁྲུངས་ས་གི་ས་ཆ། རིག་གཞུང་གི་ས་ཆ་ཡིན། ཁྱད་པར་དུ་ང་རང་གི་ལོ་ཚོད་འདིའི་ནང་ནས་ང་དང་མཉམ་ནས་འགྲོགས་པ་ལས་གནས་གཅིག་ནས་ལས་ནོ་གི་དགེ་རྒན་རྣམ་རྒྱལ་ཚོ་ལ་སོགས་པ་གི། ད་འུ་ཚོའི་སློབ་གསོ་བ་རྒན་པ་འདི་མོ་མང་ང་ཡོད་ས་གི་མདུན་འདི་ནས། ང་འདི་ཐག་རིང་གི་མྱི་ཟིག་ཡོང་ངས། མྱི་ང་སྤྱན་རོང་བསྟན་འཛིན་ཟེར་ར་ཙམ་པོ་ནས་ཁ་བརྡ་ཡིན་ན་ཨེ་ཤོང་འཚམ་པ་ཟིག་མ་རེད་ད་ར་ཟིག་ཡིན་ན་ཡང་གནས་སྐབས་ཀྱི། ད་འུ་ཚོ་ཡིན་ན་ཁྱེད་ཀྱིས་འདི་སོག་པོ་ཅི་ཀྲང་ལ་སོགས་པ་གི་ཁ་པར་གི་ལམ་ནས་ཡང་དང་ཡང་དུ་འབྲེལ་གཏུག་ནས་ཁྱོད་ཁ་བརྡ་ཟིག་བྱེད་ཟེར་ནས་དྲིས། དེ་འདི་ན་དེ་རིང་ཡང་མི་ཁོམ་གི། དོ་ཚིགས་ཡང་མི་ཁོམ་གི་ཟེར་ནས་ཉིན་རྒྱང་ང་དེ་བཤད་གི་བསྡད་ན། ད་ས་རི་འདི་ཅང་གི་འདི་གི་འདི་མོ་དཀའ་སྡུག་ཟིག་དག་གོ་མོ། འདི་མོ་ཟིག་འུ་ཚོ་སློབ་གསོ་གི་དཔྱད་གླེང་ཚོགས་འདུ་ཟིག་ཚོགས་རྒྱུ་འདི་དཀའ་རྒྱུ་རེད་མོ། ངས་ར་འདི་གི་ཁུ་གི་ཁྱེད་ཀྱི་སོག་པོ་ཅི་ཀྲང་གི་ལས་གནས་འདི་ནས་ལས་ཀ་ལས་མྱོང་ནི་རེད་མོ་ལ། ཨ་ལེ། དེའི་སྟབས་ཀྱིས་ད་འདི་ཆོ་ཧ་འདི་གི་ངོ་མ་ཆོད་ལ། ད་ཅིག་ཆི་ཟིག་བཤད་ཀྱི་མེད་ན་ཡོད་དང་གོ་ཅི་ནས། འདི་ཡོང་ནས་ཁ་བརྡ་ཟིག་གོ་ནས་ཡིན། འདི་ཁ་བརྡ་ཡི་གོ་འགྲོ་གི་ནང་ནས། ཁ་འཆུག་སོང་ནི་འདྲ་མ། ཚིག་བརྡ་སོང་ནི་འདྲ་མ། གནད་ལ་མ་འཁེལ་ནི་འདྲ་མ། དེ་མོ་ཡོད་ན། དེ་ཕ་ཡོད་མ་རེད། འུ་ཆོ་འདི་ན་རང་གི་སློབ་གསོའི་སྡེ་ཁག་གི་སློབ་གཙོ་ར་དགེ་རྒན་ཐམས་ཅད་ལ་ཁ་བརྡ་ཡི་གོ་ནོ་སྟབས་ཀྱིས་འཆུག་སོང་ན་ཁྱེད་ཀྱིས་ཤེས་ནི་རེད། ཞེ་ཡིས་ག་ལམ་སྟོན་དགོས་ཀྱི་ན་ད་འཆུག་ཉན་མ་རེད་མོ། རྣམ་ཤེས་ལྟ་བུ་ནོ། ད་བསམ་ཤེས་ཚོ་ཕ་ཡོད་ནི་མ་རེད། བླང་དོར་ཧ་ནི་གི་ཤེས་ནི་རེད་ཟེར་ནས་བཤད་སོང་ནི། ད་ངས་ཁ་བརྡ་ཅི་མོ་ཟིག་ཡིན། དེ་ཡིན་དོ་ན་དེ་རིང་ངས་ཁ་བརྡ་ཡི་ཆོ་གི་ཁ་བྱང་འདྲ་མོ། ད་ཁྱེད་ཀྱིས་རྨ་ཆེན་སློབ་གསོ་ཅུས་གི་བཏོན་ནས་བཞག་ནོ་གི། མཐོ་སྒང་གི་སློབ་གསོ་ཚད་མཐོན་པོ་གི་འཕེལ་རྒྱས་འགྲོ་གི་ནོ་གི་ཐབས་ལམ་ཁྱད་པར་ཅན་ཁ་བྲལ་ཐབས་མེད་ནི་གང་གང་ཡོད་གི་ཟེར་ན། སྤྱིར་ན་ཡིན་གྱི་ན་དེ་ཁྱེད་ཀྱིས་ཤེས་ནི་རེད་ཡ། སློབ་གསོ་འདི་ཚན་རིག་ཅིག་རེད། སློབ་གསོ་འདི་ལག་རྩལ་ཅིག་རེད། དེའི་སྟབས་ཀྱིས་སློབ་གསོ་གི་བརྡ་འཕྲིན་ལ་ཁ་བྲལ་བཏང་ནི་གི་ལས་ཁྱི་ངལ་གསོ་བྱས་བཏང་ནི་གི་རྒན་པ་ཟིག་གིས་སློབ་གསོ་ཁ་བརྡ་ཡིན་ན་དེ་མོ་ཟིག་གནད་ལ་འཁེལ་ནི་མ་རེད་ཡ། དེའི་སྟབས་ཀྱིས་ངས་རང་གི་ཁྱད་ཆོས་ཡོད་ནོ་གི། ད་ཁི་གི་དཔེ་ཀློག་གི་ཁྲོད་ནས། འུ་ཆོའི་སྲོལ་རྒྱུན་རིག་གཞུང་གི་ནང་གི་དེ་རིང་གི་སློབ་གསོ་འཕེལ་རྒྱས་དང་འཚམ་ནོ་གི་སྤྱི་སྡོམ་འདྲ་མཁས་པའི་དཔྱད་གླེང་འདྲ་གསུང་བཤད་བྱས་ཡོད་གི་ཟེར་ནོ། ངས་འདིའི་སྐོར་གི་རྣམ་པ་ཚོ་མཚམས་སྦྱོར་བྱས་ཡོད། དེ་འདང་ན་དེ་གི་ནང་གི་དང་པོ་ངས་གང་མཚམས་སྦྱོར་བྱས་ཟེར་ན། འུ་ཆོ་ཡིན་གྱི་ན། གནའ་རབས་ཀྱི་སློབ་གསོ་གི་ནང་ན། འུ་ཆོ་སློབ་གསོའི་ཐབས་ལམ་མང་ང་ཡོད་ནི། ད་འུ་ཆོས་ཤེས་ནི་རེད་ཡ། ཧ་ནི་གི། དེ་ནས་ཁི་གེ་ཆི་རེད་ཟེར་ན། དགོས་སོགས་ཆོས་བཞི་གི་སློབ་ཁྲིད་ཐབས་ལམ་ཟེར་གྱི་ན། དགོས་པ། ཉུང་དགོས། འབྲེལ་བ། བརྗོད་བྱ། ད་ཡོད་ནི་མོ། འུ་ཆོས་ཤེས་ནི་མོ་ནོ། ཨོ་ལེ། དེ་ནས་ཁུ་གེ་ཆི་རེད་ཟེར་ན། ལྡང་ཆུང་འབྲིང་གསུམ་གྱི་སློབ་ཁྲིད་བྱེད་ཐབས་ཟེར་ན། དགོས་པ་གཉིས་ཀྱི་དགོས་སོགས་ཆོས་བཞི་ཟེར་ན། ད་ལྟ་ལ་སོགས་པ་མང་ང་ཞིག་ཡོད་ནོ་གི་ནང་གི་ངས་དེ་རིང་ཆི་ཟིག་འུ་ཆོ་མཚམས་སྦྱོར་རེད་ཟེར་ན། འུ་ཚོ་འདི་ན་ཐོས་བྱུང་དུ་གྱུར་པའི་སློབ་ཁྲིད་བྱེད་ཐབས། བསམ་བྱུང་དུ་གྱུར་པའི་སློབ་ཁྲིད་བྱེད་ཐབས། གོ་མི་བྱང་ཆུབ་པའི་སློབ་ཁྲིད་བྱེད་ཐབས། ལག་ལེན་རང་བཞིན་གྱི་སློབ་ཁྲིད་བྱེད་ཐབས། གདེང་འཇོག་རང་བཞིན་གྱི་སློབ་ཁྲིད་བྱེད་ཐབས་ཟེར། དེ་ཆོ་ལྔ་བོ་ཡི་ད་ངས་ལྟ་རྒྱུ་ན་དེ་མཐོ་སྒང་གི་སློབ་གསོ་གི་ནང་ནས་བྱུང་ནོ་གི་སྤྱི་སྡོམ་ཟིག་རེད་ཡ། དེ་ཧ་ནི་གི་བཤད་ན་གོ་རྒྱུ་ཡོད་དེ་འུ་ཆོ་དང་འཚམ་ནི་ཅི་མོ་ཟིག་རེད་ནོ། དེ་གི་ནང་ནས་ད་ཁི་གེ་ཆི་རེད་ཟེར་ན། འཆད་ཉན་བརྗེ་རེས་རང་བཞིན་གྱི་སློབ་ཁྲིད་ཐབས་ལམ་འདི་ཧོ་དུ། དེ་རིང་གི་འུ་ཚོ་ཅི་གྲངས་ཆེ་བཤད་གོ་ནོ་གི་མཐོ་སྒང་སློབ་གསོ་གི་འཕེལ་རྒྱས་འགྱོ་ཚད་མཐོན་པོ་གི་འཕེལ་རྒྱས་འགྱོ་གོ་ནོ་གི་ཐབས་ལམ་ཟིག་གི་ཆི་ལོག་གོ་གི་ཟེར་ན། གནའ་རབས་ཀྱི་སློབ་གསོའི་ཐབས་ལམ་གི་ནང་ན། ཆི་ཟིག་བཞག་གི་ཟེར་ན། ཐོས་པའི་སྐབས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས་ཟེར་ནོ་དེ། ད་མཁས་པ་ཧ་ནི་གི་སྐད་ཆ་ཚིག་དེ་ཁུར་རོ་གི་བཞག་ནི་ཡ། ཐོས་པའི་སྐབས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཞིག་དགོས་ཟེར་ན། དེ་གི་རིག་གཞུང་འདི་ད་དེ་རིང་འུ་ཆོས་རང་གི་དེ་རིང་གི་སློབ་གསོའི་ལག་ལེན་དེ་སོང་དེ་ཡིན་ན་ད་ཆི་མོ་ཟིག་རེད་ཟེར་ན། དགའ་སྣང་སློབ་གསོ། སྤྲོ་སྣང་སློབ་གསོ། དགའ་བཞིན་སྤྲོ་བཞིན་སྐྱིད་བཞིན་དགོད་བཞིན། ད་སློབ་ཁྲིད་བྱེད་ཐབས་ཀྱི་ཐབས་ལམ་ཆེས་ཕུན་སུམ་ཚོགས་པ་རེད། ད་ཅི་ངས་བཤད་ནོ་གི། རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཟེར་ན། ཧར་འདི་གའི་དུས་ཚོད་ཅིག་གི་དགེ་རྒན་གི་སློབ་མ་གི་ཉན་རྒྱུ་ད་རྣ་བ་གཏད་ལས་ད། འུ་ཚོ་འདི་ན་ངས་ད་ཅིག་གནའ་རབས་སློབ་གསོ་བ་ཧ་ནི་གི་སྤྱི་དོན་ཡིན་ནོ་དེ་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་གི་རིག་གནས་གི་ནང་ནས་ཚུར་ར་བླངས་ནོ་གི་ཉམས་མྱོང་ཟིག་མིན་ན། ཐོས་པའི་སྐབས་སུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཆི་མོ་ཟིག་རེད་ཟེར་ན། རང་བྱུང་གི་རི་དྭགས་ཤ་བ་དང་དགོ་བ་དང་རྐྱང་དང་གནའ་བ་དང་གླ་བ་ལ་སོགས་པ་དང་གང་ང་དགའ་ནི་རེད་ཟེར་ན། པི་ཝང་དང་གཟི་དང་ལ་སོགས་པ་གི་སྒྲ་སྙན་མོ་ཉན་རྒྱུ་ད། འུ་ཚོ་འདི་ན་ཐ་ན་རྔོན་པ་ཟིག་གི་ཕྱི་ནས་ཁ་བ་སོང་འདུག་བུ་གི་རྒྱ་ན་ར་མི་ཤེས་ནོ་དེ་མོ་ཟིག་དགའ་ནི་རེད། ཏོ་ཅི་མཐོ་སྒང་གི་འཚོ་བ་གི་ནང་ནས་བྱུང་ནོ་གི་གཏམ་རྒྱུད་ནི་མིན་ན། མཁས་པ་ཧ་ནི་གི་སློབ་ཁྲིད་དང་འདི་གི་ཤེས་ཟིག་རི་དྭགས་ཀྱི་སྒྲ་ཉན་ཉན་དེ་མོ་ཟིག་ཤེས། རི་དྭགས་ཀྱི་སྒྲ་གང་ང་པི་ཝང་གི་སྒྲ་སྙན་མོ་ལ་ཉན་ཉན་དེ་མོ་ཟིག་ཤེས། དེ་འགོ་ན་དེ་རིང་གི་སློབ་གཙོ་རྣམ་པ་ར་དགེ་རྒན་རྣམ་པ་མཚོན་གྱི་ན། འོ་ན། ཧར་ར་དུས་ཚོད་ཅིག་གི་དགེ་སློབ་མ་བྱེད་བཞག་ནི་འདྲ་མ་ཟེར་དྲ་དོན་ལ་དགེ་རྒན་ན་བྱེད་བཞག་ནི་རེད། སློབ་མ་གི་རྣ་གི་ནང་ནས་དགེ་རྒན་གི་སློབ་དང་ཁྲིད་གི་བརྗེ་རེས་དེ་དག་གོ་དུ། པི་ཝང་གི་སྒྲ་སྙན་མོ་དེའི་ནང་གི་ར་རི་དྭགས་གི་རྣ་བ་གི་ནང་གི་པི་ཝང་གི་སྒྲ་སྙན་མོ་དེ་མོ་ཟིག་གི་འགྱུར་རྒྱུ་དེ་ཆེས་དཀའ་མོ་ཟིག་ཡིན། ཁྲི་ཁྲི་གུ་འུ་ཆོས་ར་ཅི་སི་སི་འུ་སི་མིན་ཟིག་དེ་མོ་ཟེར་ར་ན། འོ་ལ་ཁྲི་ཁྲི་གུ་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཟིག་ཡིན་ནོ་བ་རེད་མོ། ཁ་ཡི། འོ་ཟེ་རོང་ང་ས་ཆ་གི་འོ་ཟེ་བོང་ལུ་ར་དེ་མོ་དེ་ཧེ་ད་དང་ནི་འདྲ་མ་དེ་མོ་ཟིག་གི་ལོག་སོང་ན། ད་ལག་དང་། ཁ་ཡི། འོ་ཟེ་གཉིད་གཏམ་བྱེད་གོ་ནི་འདྲ་མ་དེ་མོ་ཟིག་ཡིན་དང་ན་ད་ལག་དང་ཡ། ཁྱེད་སློབ་ཁྲིད་ལ་འདི་གི་ཉན་དགོས་ད་ཚོ་ངས་ར་ཚེ་གང་ང་སློབ་གསོ་ལས་ནི་གི་སྟེང་གི་བྱ་བ་ལས་ནི། འདི་སློབ་ཁྲིད་ཉན་ནི་ད་བར་ད་ཚོ་ངས་དེ་ནི་དོན་ངོ་མ་ཆི་རེད་ཟེར་ན་སློབ་མ་ཧ་ནི་གི་ཁྱེད་སློབ་ཁྲིད་ལ་ཉན་ཡོད་ག་མེད་གི་ད། སྐར་མ་འཇོག་གི་ད་ཚོ། གཅིག་ར་མ་ཉན་ན་ད་ཁྱེད་དེ་ཆི་མོ་མཐོ་ཚད་ཡོད་ན་ར་རང་རེད་དྲ་ཟབ་ཚད་ཡོད་ན་ར་རང་རེད་ཟེར་ད། རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཟིག་གི་ལོག་ཡོད་གི་ད། སྤྲོ་སྣང་སློབ་གསོ་ཟེར་ནོ་ད་བར་རྣམ་པ་གཏོད་བྱེད་ཀྱི་འཁྲབ་སྟོན་ཡེད་བྱེད་གོ་གི་རྣམ་པ་ཟིག་གི་ལོག་སོང་ན་ད་ལྟ་བུ་ཚོད་འདི་ན་སྤྲོ་སྣང་སློབ་གསོ་ཟེར་ནོ་དེ་ནང་དོན་ཆི་སོང་ནི་མོ་ན། དེ་སློབ་དང་། སློབ་མ་གི་སློབ་དང་དགེ་རྒན་གི་ཁྲིད་གི་གོ་རིམ་གི་ཁྲོད་ནས་ད་པི་ཝང་གི་སྒྲ་ལྟ་བུ་ཟིག་གི་ཉན་རྒྱུ་དེ་རེད་མོ། དེ་མོ་ཟིག་གི་ལོག་གོ་བཏང་ན། གནའ་རབས་ཀྱི་སློབ་གསོ་གི་ནང་གི་གཞུང་ལུགས་ཀྱི་བཞག་གི་ནང་གི་མཚན་ཉིད་གེ་མོ་ཟིག་ཡོད་དགོས་བཏང་ན། ཚད་གཞི་གེ་མོ་ཟིག་ག་ཐོན་དགོས་བཏང་ན། དེང་རབས་ཀྱི་འུ་ཆོ་ཡིན་གྱི་ན་འུ་ཆོ་གི་མཐོ་སྒང་སློབ་གསོ་རྒྱ་ཀྲུང་གོའི་སློབ་གསོ་ར་མཐོ་སྒང་སློབ་གསོ་གི་ཚད་གཞི་ཆི་མོ་ཟིག་ག་ཐོན་དགོས་གི་དེ་ཟེར་བཏང་ན། ངས་ལྟ་གྱི་ན། ད་ཁྱེད་གོ་གི་ཟེར་ན་དང་མ་གི་གནའ་གི་སློབ་གསོ་ལག་གཞུང་ལུགས་ར་དང་མ་ད་བར་གི་ལག་ལེན་གཉིས་ཀ་ཟུང་འབྲེལ་གྱི་ན་གཅིག་གི་ལ་ཀ་གི་དགེ་རྒན་ཟིག་ཡིན་དང་ན། སློབ་མ་ནང་བྱན་ཆུད་པ་ཟིག་ཡིན་དགོས་གི། ནང་བྱན་ཆེ་ཆུད་དགོས་གི་ཟེར་ན། སློབ་གསོ་རིག་པ་ར་སེམས་ཁམས་རིག་པའི་གཞུང་ལུགས་ཀྱི་གོ་རིམ་ལྟར་དུ་རང་གི་ལག་ལེན་གྱི་ཉམས་མྱོང་ལྟར་དུ་སློབ་མ་ད་བྱང་ཆུབ་པ་ཟིག་ཡིན་དགོས་གི། དེ་རིང་ངས་ཁ་བརྡ་ཡེད་གོ་ནི་འདི་མོ་ཟིག་ཡིན་གྱི་ན་སློབ་མ་བྱང་མི་ཆུབ་པ་རེད། ངས་འདི་ག་སློབ་མ་ཆི་མོ་ཟིག་གི་འདི་ནང་ན་ཕོ་ཆི་མོ་ཟིག་གི་མོ་ཆི་མོ་ཟིག་གི་འདི་ཉན་ན་འདོད་ནི་ཆི་མོ་ཟིག་གི་ གན་ན་ཉན་ན་འདོད་ནི་ཆི་མོ་ཟིག་ངས་འདི་ག་ཞིབ་འཇུག་དགེ་རྒན་ན་ཤོང་ཞིབ་འཇུག་དགོས་ནི་ན། སློབ་མ་བྱང་ཆུབ་སོང་ན་ད་སློབ་ཁྲིད་ལ་དགའ་ནི། སློབ་མ་བྱང་མ་ཆུབ་ན་ད་ཁྱེད་སློབ་མ་གང་ང་གང་ཁ་མེད་ནོ་མི་ཤེས་གོ། སྨན་པ་ཕུན་སུམ་ཚོགས་པ་ཟིག་ཡིན་ན་ཆི་རེད་ཟེར་ན། གཙོ་བོ་ཐུང་དང་པོ་གང་རེད་ཟེར་ན། ཁྱེད་ནད་པ་དེ་གི་ནད་ལ་བརྟག་ཞིབ་ཡེད་ནས་ནད་གི་རྒྱུ་མཚན་བྱང་ཆུབ་པ་ཟིག་དགོས། དེ་ནས་ད་སྨན་བཏང་ན་ད་གོ་ཆོད་ཀྱི་མོ་ན། ཁྱེད་ནད་པ་གི་ནད་གི་རྒྱུ་མཚན་མ་ཤེས་དེ་དང་སྨན་སྟེར་གྱིས་ཟེར་ན། ད་སྨན་ལོག་ག་བཏང་བཏང་ན་གསོ་བཅོས་ར་ཁྲིག་ཁྲིག་ཡོད་ཀྱི་མ་རེད། ཕན་མ་ཐོགས་ན་ད་བུ་ཕན་མེད་གི་མོ། ལྡོག་ཕྱོགས་གི་ཕན་ཟིག་ཐོགས་ན་དེ་ར་དེ་རེད་མོ། ད་སྨན་པ་འདྲ་མ་ཟིག་ཡིན་གྱི་མ་རེད། སློབ་གསོ་འདི་དག་འདི་མིའི་རིགས་ཀྱི་འཇོན་ཐང་ར་བླ་སྲོག་ཏུ། སློབ་དང་ཁྲིད་ཀྱི་གོ་རིམ་རེ་རེ། ཉིན་རེ་རེ་དང་དུས་ཚོད་རེ་རེ། སྐར་ཆ་རེ་རེ། དགེ་རྒན་དང་སློབ་མ་གཉིས་ཀ། སློབ་མ་དང་སློབ་མ་གཉིས་ཀ་བརྗེ་རེས་ཀྱི་ཁྲོད་ནས་ད་ཤེས་ཡོན་གྱི་འཇོན་ཐང་། ངལ་རྩོལ་རྩལ་ནུས་ཀྱི་འཇོན་ཐང་། བསམ་བློ་ཀུན་སྤྱོད་ཀྱི་འཇོན་ཐང་། དེ་ཡ་ར་འདི་ཡ་ར་ལག་ཆགས་ཡི་དེ་ག་ངོས་ནོ། དེའི་སྟབས་ཀྱིས་ད་ཁོས་ཆི་རེད་ཟེར་ན། ད་དགའ་སྣང་གི་ད་ཅིག་གི་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཟེར་ནོ་འདི་དང་མ་གི་གནའ་རབས་ཀྱི་སློབ་གསོ་བ་འདི་གི་ཆི་མོ་ཟིག་ངན་གི་ཟེར་ནོ། ད་ངས་ཅི་ཡང་ཆི་རེད་ཟེར་ན། ལྟ་བུ་ངའི་སློབ་གསོ་ཟེར་ན་རི་དྭགས་སྒྲ་ལ་ཉན་པ་ལྟ་བུ། འུ་ཚོ་འདི་ན་ཞིང་བའི་ལུག་འབྲེག་པ་ལྟ་བུ། ལྐུགས་པའི་རོ་མྱོང་བ་ལྟ་བུ། ད་ཁི་གི་ཆི་རེད་ཟེར་ན། ད་ཁི་གི་ལྐུགས་པའི་རོ་མྱོང་བ་ལྟ་བུ། གཡག་ལྟོགས་ཀྱི་རྩྭ་ཟ་བ་ལྟ་བུ། ཉི་མ་སྤྲིན་ལས་གྲོལ་བ་ལྟ་བུ། ལྟ་བུ་ངའི་སློབ་གསོའི་ཐབས་ལམ་རེད། ལྟ་བུར་གི་སློབ་གསོ་ལག་ལེན་འདྲ་གཉིས་ཀ་ཟུང་འབྲེལ་བཏང་ན། ཡ་མཚན་ཅན་གྱི་སློབ་གསོའི་ཐབས་ལམ་གི་ལོག་འགྲོ་གི་དེ་འདོད་གི་ཡ། ཡ་མཚན་ཅན་གྱི་སློབ་གསོའི་ཐབས་ལམ་གི་ལོག་འགྲོ་གི། ད་དེ་དག་དེ་གཅིག་གི་ལ་ཁ་ནས་གང་ཤེས་གོ་གི་ཟེར་ན། ངས་དེ་ན་ཞིག་གོ་ནོ་འདི་དགེ་རྒན་རྣམ་པ་གི་ཤེས་ཤེས་ནི་རེད་ཡ། འུ་ཆོ་འདི་ན་དེ་རེད་ད་ར་འོ་ཟོག་གི་ད་དེ་རིང་གི་ཆི་རེད་ཟེར་ན། ད་སློབ་མ་གི་ནང་ན་འུ་ཚོ་འདི་ན་རྩེད་སྦྱང་ང་དགའ་སྣང་ཅན་དེ་ཡོད། གླུ་དབྱངས་ང་དགའ་སྣང་ཅན་དེ་ཡོད། ངོ་བསྟོད་ཡིན་ན་དགའ་སྣང་ཅན་དེ་ཡོད། སྐྱག་བསྐུར་ན་དགའ་སྣང་ཅན་དེ་ཡོད། བསྟོད་པ་ཡིན་ན་དགའ་སྣང་ཅན་དེ་ཡོད། རིག་གཞུང་བཤད་ན་དགའ་སྣང་ཅན་དེ་ཡོད། ལག་རྩལ་བཤད་ན་དགའ་སྣང་ཅན་དེ་ཡོད། གླུ་དབྱངས་བླངས་ན་དགའ་སྣང་ཅན། དགེ་རྒན་གྱིས་དེར་ཧ་ནས་སེམས་ཆུ་དགོས་གི་ན། དེ་ད་ངས་འདི་བཤད་དགོས་ད་མཚམས་མཚམས་གླུ་དབྱངས་ལེན་ཞོར་མཚམས་མཚམས་རྩེད་སྦྱང་གི་དེ་བཤད་ན་ད་སློབ་མ་ཧ་ནས་ཉན་ནས་འདུག་གི་མོ་ན། ད་རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཟེར་ནོ་དེ་ག་དེ་གི་ནང་དོན་དུ་འུ་ཆོ་མ་ལོག་ན་ལག་ལེན་ན་འདི་ཐུག་གི་རེད་མོ། ལག་ལེན་ན་འདི་ཐུག་ངས་ལྟ་རྒྱུ་ན་དེ་གལ་ཆེ་བ་དེ་རེད་འདུག་མཐོ་སྒང་སློབ་གསོ་གི་ཚད་མཐོན་པོ་གི་སྒོ་ནས་འཕེལ་རྒྱས་གཏོང་རྒྱུ་གི་ཐབས་ལམ་དང་པོ་རེད་འདུག་ཡ། ད་འདི་གོམས་སོང་ན། ད་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་གོ་ན། ད་ང་གི་སློབ་གསོ་བ་རྣམ་པ་གི། དེ་དག་འདི་འཛམ་གླིང་སློབ་གསོ་བ་ཧ་ནས་བཤད་ནི་ཡ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། གོམས་སོང་ན་དགེ་རྒན་ཟིག་ཡིན་ན་ཆི་རེད་ཟེར་ན། སློབ་མ་30་ཐམ་པ་གི་གནས་ཚུལ་རྒྱུས་ལོན་དགོས་ན་སླ་མོ་སླ་མོ་ཡིན་ཡ་ཁུ། དགེ་རྒན་ཧྲ་འདི་གང་ཐད་ན་ཤེས་ནི་རེད་ཟེར་ན། ཅི་སློབ་མ་རྒྱུས་ལོན་ཡིན་ཡོད་ག་མེད། སློབ་མ་གི་སེམས་ཁམས་ཤེས་གོ་ག་ཤེས་གོ་མེད། དགའ་སྣང་ཤེས་གོ་ག་མི་ཤེས་གོ་མེད། སློབ་མ་གན་ན་དཀའ་ཁག་ཆོད་གི། གན་ན་དཀའ་ཁག་ཆོད་གི། དེ་ཤེས་གོ་གི། ན་མཚམས་མཚམས་མ་སློབ་ཁྲིད་ལ་ཉན་གི་སོང་ན་དགེ་རྒན་ཁ་ཡིག་གི་ཟེར། ཁུ་གི་འུ་ཚོའི་སློབ་མ་གི་ཉམས་འདོག་མ་ཐུབ། ཨ་རོ་ཁྱོས་ཅིག་ཤོད་ད་ཙམ་རེད། དེ་དག་དེ་ཁུ་གི་སློབ་མ་གི་ནང་གི་དགའ་སྣང་ར་ནང་རྒྱུས་ཟིག་ད་གང་ན་ལོན་རྒྱུ་ར་ཁུ་གི་ཐ་ན་མྱིང་ར་ཤེས་གི་མ། ཨ་རོ་ཁྱོས་ཤོད་ད་ཙམ་རེད་ད། ད་ཁྱོད་ཚོགས་དུ་ཁྱོས་ཤོད་ད། ད་ཁུ་གི་ཟེར་གྱི་ན་ད་ཁུ་གི་ར་ཤེས་ད་ཉན་གི་མེད་ན། ཁུ་གི་དེ་ཉན་ནི་མེད་ན་ཁུའི་སློབ་ཁྲིད་འགྲིག་གི་མེད་གི་ཟེར། ད་མ་འགྲིག་ན་ད་ཁུའི་ཐབས་ཤིག་རེད་ཟེར་ན་ད་བཙན་པོ་ཉོན་ཨ། མ་ཉོན་ན་སྒོ་སོང་། ཁོ་ཅིག་ཐབས་ལམ་དེ་ཅིག་ར། གཉིས་ཀྱི་ལག་གི་ནི་ལོག་པ་འགུག་མ་འདུག་རྒྱབ་བ་ཞོག་ཤོག་དེ་ཁྲིམས་ཐག་རང་བཞིན་གྱི་ཁྲིམས་ཁང་རང་བཞིན་གྱི་སློབ་ཁྲིད་བྱེད་ཐུབ། དགའ་སྣང་རང་བཞིན་གྱི་སློབ་ཁྲིད་བྱེད་ཐུབ་དེ་ལྡོག་ཟླ་ཟེར། འུ་ཅག་ད་རག་ཚེ་ད་རང་གི་མཐོ་སྒང་འདི་ནས་རང་གི་འུ་ཅག་ཕ་མ་རིགས་ཀྱི་བུ་ཕྲུག་འདི་སློབ་གསོ་དེ་མོ་དེ་མོ་ཟིག་གཏོང་མ་ཤེས། ད་ལྟ་ད་རྒྱལ་ཁབ་ཀྱི་དྲིན་ན་ཟེར་ན་ཆོག་དུས་རབས་གསར་བ་གི་དགེ་ལགས་ཀྱི་དཔའ་ཁུག་ཟེར་ན་ཆོག་ད་འུ་ཆོ་ཕོ་རྒྱལ་བའི་ཟེར་དང་འུ་ཆོ་སློབ་གསོ་ལས་ཡོང་ནས་ན་ན། ད་ལས་ལས་གི་ལས་ལས་ཟེར་ན་ང་ཚོ་ར་ད་འུ་མི་ཚེ་གཞུག་མ་ཟིག་ནས་སྐྱེ་རྒྱུ་ཡོད་ན་ད་འུ་སློབ་གསོ་ལས་ཟེར་ཡ་ང་ཅག་མོ་དེ། ཨ་ལེ། དེ་མི་ལས་ན་འུ་ཆོ་གང་ཡིན་གྱི། ཨ་ལེ། དེ་གས་ད་དེ་རིང་ངས་བཤད་ཀྱི་ཟེར་ནོ་ཐབས་ལམ་དང་པོ་དེ་རེད་ཟེར། དེ་གས་ད་སློབ་གསོ་གི་ ད་སློབ་གསོའི་ཅུས་ཀྲང་ཟེར་གྱི་ན། སློབ་གསོའི་ལྟ་ཞིབ་པ་ཟེར་གྱི་ན། ལྟ་སྐུལ་བ་ཟེར་གྱི་ན། ཁྱེད་འདི་གི་སློབ་གསོ་ཉན་ནས་འདི་ཁུ་གི་ཁ་ཚ་བཏང་ཆོག་ནི་འགོ་ཁྲིད་མཐོན་པོ་ཞིག་ཁྱེད་འདང་ནི་རེད་ཟེར་ན། ཁུ་གི་སློབ་ཁྲིད་ལ་ཉན་དགོས་རེད། ཁྱོད་སློབ་ཁང་ལ་སོང་ན་སློབ་མ་ཧ་ནི་བའི་ཁྱེད་དེ་ཉན་ནས་བསྡད་ཡོད་གི། རི་དྭགས་སྒྲ་ལ་ཉན་པ་ལྟ་བུ་ཡོང་ཡོད་གི། ད་ཤེས་ནི་རེད་ད། དེ་མེད་དང་ན་ད་ཁུ་དེ་ཚང་གི་ཡོད་མ་རེད། ཁུ་དེ་ཚན་རིག་གི་སློབ་ཁྲིད་ཡིན་ཟེར་ན་ན་ཉི་མ། ཁུ་དེ་དེ་རིང་པེ་ཅིང་གི་91 མ་གཅིག་ཟིག་གི་ཐབས་ལམ་ཡིན་ཟེར་ན་ཨ་རི་མ་ཡིན་ད། སློབ་མ་མི་ཚིམ་ནོ་གི་སྔོན་ཐོན་གི་སློབ་གསོའི་ཐབས་ལམ་དེ་མེད་ལ་ཟེར་དང་ན། སྔོན་ཐོན་ཟེར་ནོ་དེ་ཞབས་འདེགས་ཞུས་ཏེ་ཆེས་ཚང་དགོས། འུ་ཚོ་ཡིན་གྱི་ན་བ་མ་ར་ཅ་ཁུ་ཆེ་བཟང་བོ་དེ་མགོ་ལོག་ས་ཆ་ནས་ཅ་ཁུ་ཆེ་ཆེས་ཕུན་སུམ་ཚོགས་པ་དེ་ཆེས་ཚན་རིག་དང་ལྡན་པའི་ཅ་ཁུ་ཆེ་རེད་མོ་ན་ད། ཨ་ལེ་ཧྲང་ཧའེ་ནས་བལྟས་ན་ཅ་ཁུ་ཆེ་ཕུན་སུམ་ཚོགས་པ་ཡིན་ཟེར་ན། མཐོ་སྒང་ནས་ཅ་མ་ཁུ་ན་དེ་ནམ་ཡོང་མོ་ན་ད། ཨ་ལེ་ཨ་མི་རི་ཀ་ནས་ཅ་མ་ཁུ་ན་ནམ་ཅ་ཁུ་ཆེ་ཕུན་སུམ་ཚོགས་པ་ཡིན་ན། མཐོ་སྒང་ཡོང་ན་ད། མཐོ་སྒང་གི་ཅ་ཁུ་ཆེ་གི་དེ་ཚང་དགོས་ནི་རེད་མོ་ད། འུ་ཆོའི་སློབ་ཁྲིད་དེ་སློབ་མ་ཚང་དགོས་ནི་རེད་ཟེར་ནོ། སློབ་གཙོ་རྣམ་པ། དགེ་རྒན་ཚོ་རེ་བ་འདོན་ན་དེ་འདོན་དགོས་ནི་རེད་ཟེར་ནོ། ང་སློབ་གསོའི་ཚད་གང་གོ་ལས་ནོ་ག་རྒན་པ་ཟིག་བྱས་ན་དེ་མིན་ད་ཁི་རེ་ཅང་བྱེད་ཀྱི་མེད་གི་ཡ། གཅིག་དེ་རེད། རྒན་པ་བྱེད་དགོས་ཡོད་ད་ཆི་རེད་ཟེར་ན་ཐབས་ལམ་འཐེན་དགོས་རེད་ར། འུ་ཟེར་གྱི་ན། དེ་རིང་ཆི་ལས་འདི་ལས་མེད་ལ་དེ་རིང་འདི་གི་ལྟ་ཡི་ནང་ཀ་གན་གི་ལྟ་ཡི་མྱི་རང་ཚུགས་མེད་ནོ་དེ་གས་མ། སློབ་གསོ་འདི་གཞུང་ལུགས་ཅན་རེད། མྱི་གི་འཇོན་ཐང་རིག་པ་སྐྱེད་སྲིང་བྱེད། ཁྱེད་རྙིང་པ་གི་ལས་ལས་ནས་ཤོ་མེ་ཏོག་གི་ལྟ་ཡི་ནས་དེ་ན་ཧ་ར་འགྱུར་ན་ད། ཨ་ལེ་འདི་ཁི་ཐབས་ལམ་འདྲ་ཐབས་ཇུས་འདྲ་ཧ་ནི་འགྲིག་གི་ཞིག་ཆེ་ཕྱོགས་ནས་ངས་འགྲིག་ལས། དེ་ལས་འགྲུབ་རྒྱུ་གི་ཆེད་དུ་ཐབས་བཀོད་འདི་འདི་དགོས། འདི་བཀོད་ར་མ་ར་ན་འདི་ཡིན་ཟེར་ན། དེ་གའི་འཆར་གཞི་འཐེན་ན་ད། དེ་ལྟ་བུའི་རྒྱལ་ཁབ་ཀྱི་ཡིན་གྱི་ན་འུ་ཆོ་ཁང་བ་འདི་མོ་ཟིག་ལས་ན་ར། དེ་ཧྲིན་ཁྲ་ཡིན་ནི་འཆར་གཞི་འཐེན། སྲ་མོ་རེད་མ་རེད་དེ། དེ་འཕྲོ་ལས་བུ་ས་ཚོད་ཀྱི་ལྕགས་བཟོ་ནོ་ཆི་མོ་རེད། ཨར་འདམ་ལེགས་ཚད་ཆི་མོ་རེད་དེ་ལྟ་བུ་མིན་ན། མིའི་རིགས་ཀྱི་འུ་ཚོ་ཡིན་གྱི་ན། བླ་སྲོག་གི་བཟོ་སྐྲུན་པ་སྐྱེད་སྲིང་དགོས་རེད། གང་འདོད་ཅི་འདོད་ཀྱི་དེ་མོ་ཡིད་ཆེས་ཡོད་ནི་མ་རེད། ཆོས་ཉིད་དང་འཚམ་དགོས་ནི་ར། ཆོས་ཉིད་དང་འཚམ་དགོས་ནི་མི་ཚད་མིའི་ཆོས་ཉིད་དང་འཚམ་དགོས་ནི་རེད། དེའི་ནང་གི་ར་བྱིས་པའི་ཆོས་ཉིད་དང་འཚམ་དགོས་ནི་རེད། དེ་རིང་འུ་ཆོའི་སློབ་གསོ་འདི་དག་འདི་མགོ་ལོག་གི་བྱིས་པའི་ཆོས་ཉིད་དང་འཚམ་དགོས་ནི་རེད། དེ་མིན་ན་འུ་ཆོའི་མགོ་ལོག་གི་ཁ་ཡང་གྲགས་གི་མགོ་ལོག་གི་བྱིས་ཆོས་ཉིད་ལག་བཏང་བྱེད་དེ་ན་མིན་ན་རེད། ད་གཞུག་ནས་ད་ཆི་ཟེར་གྱི་རེད་ཟེར་ན། དེ་རིང་དགེ་རྒན་ཆོས་ཡག་པ་ཡག་པ་བྱེད་གི་རེད། ད་ཁོང་ཚོ་ལག་ཆགས་བལྟས་ན་ད་ཀུན་གྱིས་ཁོང་ཚོ་ལག་བཞག་གི་ཡ་ཟེར་ན་ད། ད་འུ་ཆོ་ཨེ་མེད་ཡིན་གྱི་མིན་ན། དེ་ད་གི་ཁ་རྩང་ཁི་ཉིན་གི་འུ་ཆོའི་མགོ་ལོག་གི་འུ་ཚོ་ཡིན་གྱི་ན་སློབ་སྔོན་སློབ་གསོ་ནས་བཟུང་སྟེ། སློབ་ཆུང་སློབ་གསོ། དེ་ནས་དགེ་སྒྲུབ་སློབ་གསོ་ནས་བཟུང་སྟེ་གཞུང་སྒྲུབ་སློབ་གསོ་ནས་འདི་ཆོས་དེ་ཁ་རྩང་ཉན་དུ་མོ་ཡོད་ན། མགོ་ལོག་སློབ་གསོ་འདི་སྔོན་མ་རྣམ་འགྱུར་ཅི་དང་ཅང་གོ་གི་འུ་ཚོ་ཡིན་གྱི་ན། འཕེལ་རྒྱས་ཁུ་གི་ལམ་ཐབས་ལམ་གི་སྟེང་ནས་རྒྱུན་འཛིན་དང་རྒྱུན་འཛིན་དེ་གི་སྟེང་ནས་འཕེལ་རྒྱས་སོང་། འཕེལ་རྒྱས་དེ་གི་སྟེང་གསར་གཏོད་ཡིན། གསར་གཏོད་དེ་གི་སྟེང་ནས་ད་ཁི་ཆི་རེད་ཟེར་ན་སྤྱི་སྡོམ་ཡེད་གོ་ནོ་གི་གོ་རིམ་རང་བཞིན་གི་རྒྱལ་ཁ་ཆུང་ཆུང་དེ་བླངས་དང་ལེན་བཞིན་པའི་སྐབས་རེད་ཟེར། ང་སློབ་གསོ་ངས་ངོ་མ་བྱས་ནས་ཡ་དེ་ཁྱེད་ཚོ་ངོ་བསྟོད་བྱེད་དགོས་ནི་མེད་ཡ། ཨོ་ལེ། མཐོ་སྒང་འདི་མོ་ཟིག་ནས་འུ་ཆོ་སློབ་གསོ་གི་རྣམ་པ་འདི་མོ་ཟིག་ག་འགྱུར་ཐུབ་ཀྱི་འདུག་ན། ཁྱད་པར་དུ་སློབ་སྔོན་སློབ་གསོ་ར་སློབ་ཆུང་སློབ་གསོ་གཉིས་ཀྱི་སློབ་སྔོན་སློབ་གསོ་ཟིག་ག་ཟིག་ས་ར་ག་ར་ཡིན་ནི་ར་མ་ཟིག་རེད། ངས་ལྟ་རྒྱུ་ན། ད་འུ་ཚོ་སློབ་ཆུང་སློབ་གསོ་ར་སློབ་འབྲིང་སློབ་གསོ་གཉིས་ཀ་ལྟ་རྒྱུ་ན་ཡང་དེ་ག་ད་རིམ་བཞིན་དུ་མི་གི་ནས་ཡ་ཟིག་ཟིག་ཡོང་གི་ན་ན་རེད། ཨོ་ལེ། ད་ཁི་ལོ་ཆ་རེ་དོ་ན་ད་མཐོ་འབྲིང་སློབ་གསོ་ཡ་ར་དེ་ག་ཐོན་ན་ད། ད་ཁྱེད་ཆོས་གང་རེད་ཟེར་ན་ད་སློབ་གྲྭ་ཆེན་མོ་འཕྲོད་ཚད་ཡ་རབས་བྱུང་ན་ད། དེ་ཡ་ར་འདི་ག་འུ་ཚོ་འཁོར་སྐྱོད་ཀྱི་གོ་རིམ་འདི་དགོས་ནི། ཉོན་པ་གི་དེ་ག་དོ་ཚིགས་ཀྱི་མགོ་ལོག་པ་ཡིག་དེ་འཕྲོད་སོང་ཟིག་ཟེར་ན། དེ་ལོ་12 གི་ནང་གི་འབྲས་བུ་ཟིག་ད་འཕྲོད་དགོས་ནི་ན་ད། འུ་ཆོས་སློབ་གསོ་ལས་ནོ་ཤེས་ནི་རེད་ཡ། སློབ་ཆུང་གི་ལོ་6 ནོ་ན་དང་། སློབ་འབྲིང་གི་ལོ་དམའ་འབྲིང་གི་གསུམ་ནོ་ན་དང་། མཐོ་འབྲིང་གི་གསུམ་ནོ་ན་ལོ་12 ནི་ཞིག་གི་འབྲས་བུ་ཟིག་ན་ད། དེ་དེ་རིང་ཅུས་ཀྲང་གི་བ་གི་ཆི་མོ་ཡིན་དང་ན་ར། ཁི་མཐོ་འབྲིང་གི་དེ་རང་རང་ལ་ཡ་ར་འཇུག་ནི་ཐུག་མ་རེད་ན་ད། ཨ་ལེ་ད་ཁི་ཆི་བ་ནི་རེད་ཟེར་ན་ད་འཇུ་སུ་འདྲ་མོ་དྲག་གི་ལམ་འདྲ་མོ་མང་ང་ཆེ་ད་ཁི་དེ་བ་ནི་རེད་ཡ། ད་རྫོང་ཆུང་འདྲ་ཅུས་ཀྲང་བྱང་གི་འདི་མོ་ཁ་ཚ་ནི་ད་ཡོད། ངས་ད་ཅི་ན་ཧ་ནི་གི་ཧར་ལོག་ཚུར་ལོག་ན་རྣམ་པ་གསར་བ་ཟིག་གི་འགོ་བརྩམས་དགོས་གི་ཟིག་དེ་དོ་ཁོ་དེ། ངས་བཤད་རྒྱུ་གི་ཁ་བརྡ་གཏོང་བའི་བར་ན་ཁ་བརྡ་གཏོང་ཚིག་གི་ཟེར་རང་ཐང་འདྲ་མ་ཟེར་ཡ། དུས་ཚོད་མང་བོ་ས་རི་གི་ཆེད་མཁས་པ་ནོ་འདི་ཆོ་བཤད་གི་ཞིག་ར། འདི་ཆོས་དེང་རབས་གི་དེ་མོ། བརྡ་འཕྲིན་གི་དེ་མོ། ཁི་ཆོ་ཁྱད་ཆོས་ཡོད་ནི་ན་དེ། ད་ངས་ཁ་བརྡ་ཡི་གོ་ནི་འདི་ཁྱེད་ཆོས་མང་བོ་མ་དྲིས་ན་ཆོག་ཡ། ང་མ་དྲིས་ན་ཆོག་ངས་འདང་ཞིག་ཟིག་ག་འདི་གི་ སྲོལ་རྒྱུན་གི་སློབ་གསོ་དེ་ཞིབ་འཇུག་གི་ཞོར་ར། འུ་ཆོ་བཤད་ཀྱི་ཚོ་ལ་མིག་གིས་འཛམ་གླིང་ལྟ་སེམས་ན་མེས་རྒྱལ་ཅིག་དྲན་ཟེར་ནོ་དེ་ཡིན་ན། མིག་གིས་གནའ་རབས་ཀྱི་སློབ་གསོ་བཀླགས་ཞོར་ར། དེང་རབས་ཀྱི་མཐོ་སྒང་ར་འུ་ཆོས་སློབ་གསོ་ཆི་འཕེལ་རྒྱས་གཏོང་དགོས་གི་དེ་མོ་ཡོད་ན་ཡང་དེ་བྲིས་ནས་དེ་གི་ར། དེ་མོ་བྲིས་བཞག་ནི་ཟིག་ཡོད་ཟིག་ངས་ཅུས་ཀྲང་ཟིག་སློབ་གཙོ་ཟིག་ཁྱེད་ཆོ་གི་ར་ཁྱེད་ཆོ་ཨ་ནི་འཕྲོད་གི་འདུག་ཟེར་ན། ཨ་ལ་ཁྱེད་ཆོས་དེ་རིང་སློབ་བུ་ཧེ་ཉོ་ནས་དེ་དང་ང་ཆོག་ནི་རེད། དོན་ངོ་མ་དེ་དག་འདི་རེད་ཡ། འོ་དོན་ངོ་མ་གི་ནང་ནས་གཅིག་སློབ་མ་རྒྱུས་ལོན་ཡིན་རྒྱུ་དེ་རེད། གཉིས་པ་མོ་ཆི་གོ་ནི་རེད་ཟེར་ན་སློབ་དེབ་བྱང་ཆུབ་པ། སློབ་དེབ་བྱང་མ་ཆུབ་ན་ད་ཁ་ཡིག་གི་ཁ་ཆེ་རེད། དགེ་རྒན་ན་ཡོན་ཏན་ཡོད་ན་སློབ་དེབ་མི་མཁས་ནི་དེ་མོ་མང་ཡ། ཁོ་དགེ་རྒན་བ་གི་ཡོན་ཏན་ཅན་ཟེར་ན་སློབ་དེབ་གཅིག་ལྟ་རྒྱུ་མ་རེད། ཁོ་ཡོན་ཏན་ཡོད་ཟེར། ཁྱོད་ཡོན་ཏན་ཡོད་ནོ་གི་སློབ་དེབ་གི་ཡོན་ཏན་གི་ཚབ་ཡེད་ཐུབ་མ་རེད། དེ་ག་ད་སློབ་དེབ་འདི་དག་འདི་ད་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ན་ད་སློབ་དེབ་འདི། སློབ་དེབ་གི་ཤེས་བྱ་དེ་རང་གི་ཤེས་བྱ་གི་ལོག་སློབ་དེབ་གི་ནུས་པ་དེ་རང་གི་ཤེས་བྱ་གི་ལོག་ནི་མི་ཚད་རང་གི་ནུས་པ་གི་ལོག་རང་གི་ནུས་པ་གི་ལོག་ནི་མི་ཚད། སློབ་དེབ་འདི་དག་དེ་རང་གི་རྩལ་ཟིག་གི་ལོག་སོང་ན་ད། ད་སློབ་མ་དེ་ཅིག་གླུ་དབྱངས་ལེན་ཞོར་ར་བཤད་ན་ཆོག་ནི་རེད། རྩེད་མོ་བཏང་ཞོར་ར་སློབ་ཁྲིད་ན་ཆོག་ནི་རེད། ས་རི་ཅན་པོ་གི་ངས་ཁྱོད་ལོ་སོང་ན་ཁྱེད་ཀྱིས་ཆི་སློབ་མ་ཆོ་དགའ་བའི་ཁྲིད་སྟངས་ཟེར་མོ་ན་ད། དེ་དགོས་ནི་རེད། གཅིག་ད་ཅི་བཤད་ནོ་གི། སློབ་མ་ནང་བྱན་ཆུད་པ། སློབ་དེབ་རང་གི་རྩལ་ནུས་སུ་གྱུར་བ། ད་གསུམ་པ་མོ་གང་རེད་ཟེར་ན། སློབ་དང་ཁྲིད་ཀྱི་教学ཟེར་བ། སློབ་དང་ཁྲིད་ཀྱི་བརྗེ་རེས། སློབ་ཟེར་ནོ་དེ་སློབ་མ་གི་སློབ་གྲྭ། ཁྲིད་ཟེར་ནོ་དེ་དགེ་རྒན་གྱི་ཁྲིད་ཁྲིམས། སློབ་དང་ཁྲིད་ཀྱི་བརྗེ་རེས་དེ་ཆི་མོ་ཟིག་གི་ལོག་གོ་གི་ཟེར་ན། སྒྱུ་རྩལ་གྱི་བྱ་འགུལ་ཞིག་ར། ཤེས་ཡོན་གྱི་བརྗེ་རེས་ཤིག་རྩལ་ནུས་ཀྱི་བརྗེ་རེས་ཤིག་ཀུན་སྤྱོད་ཀྱི་བརྗེ་རེས་ཤིག་ཁ་བྲལ་ཉན་མ་རེད། ཀུན་སྤྱོད་དེ་ཁ་གཡང་སྒྲོག་བྱེད་ཅིག་ཉན་མ་རེད། སློབ་ཕྲུག་གི་སྐར་མ་རེ་རེ་གི་ནང་དེ་གི་ནང་གི་ཚ་ཁུ་ར་ཚ་ཁུ་ཐོ་ཐོ་ནི་ཁུ་ནང་བྲོ་བ་དེ་ཡོད་གི་ཞིག་དེ་གི་མ་ཡིན་ན་ཀུན་སྤྱོད་དེ་ཆགས་ནི་མ་རེད། དེ་འཕྲོ་ད་ཤེས་བྱ་ཡོད་དང་ནི་ཀུན་སྤྱོད་མེད་དང་ན་གོ་མི་ཐེབས་ནི་གི་གཉིས་ཀ་ལོག་འགྱོ་ནི། མ་རབས་ཅན་ཟིག་གི་ལོག་སོང་ན་ཕ་མ་གི་ད་ཆེ་བ་ར་དེ་འཕྲོ་ད་རྒྱལ་ཁབ་གི་ད་ཁྲིམས་ཁང་ལ་འགྱོ་ནི་དུང་གཅིག་ར་ལོག་འགྱོ་ནི་རེད་ཟེར་ནོ་ན་དེ། ཀུན་སྤྱོད་དེ་འུ་ཆོའི་ད་བར་གི་སློབ་གསོ་གི་ནང་ན། ད་གཞི་དུ་ཧྲུའུ་རིན་ཅང་གི་དེ་ཡོད་ན་ན་དེ་ངོ་མ་འགྲིག་ནི་རེད། ངོ་མ་དེ་དགོས་ནི་ན་ད། གནའ་རབས་ཀྱི་སློབ་གསོ་ནི་དེ་ཡི་དགོས་ནི། དེང་རབས་ཀྱི་སློབ་གསོ་གི་དེ་ཡི་དགོས་ནི། དེ་འུ་ཆོས་ལག་བསྟར་ལ་དགོས། སློབ་དང་ཁྲིད་ཀྱི་གོ་རིམ་གྱི་སྟེང་ནས་དུས་ཚོད་སྐར་ཆ་རེ་རེ་ལག་ལེན་ལ་འདེབས་དགོས། སློབ་མ་གི་འདི་ག་བལྟས་དེ་དང་ད་ཁི་ཆི་རེད་ཟེར་ན། ཁི་སློབ་གསོ་གི་ཁི་གི་ཀུན་སྤྱོད་ར་ཤེས་ནུས་ར་རྩལ་ནུས་གི་དེ་དག་འདི་ཁི་ཆི་རེད་ཟེར་ན་དགེ་རྒན་གི་བརྗེ་རེས་གི་ནང་ནས་ད་ཁི་ལག་ཆགས་ཡོང་གི་མོ་ན། ཨ་ལེ། དེ་ཆོ་གསུམ་པོ་ཚང་ན་ད། ད་གང་རེད་ཟེར་ན་ད། རི་དྭགས་སྒྲ་ལ་ཉན་པ་ལྟ་བུའི་སློབ་ཁྲིད་ད་ཕལ་ཆེར་ཡོང་ཐུག་རྒྱུར་གོ་ཟེར་ནས་ཐུག་ཟིན་འདུག་གི་ཡ། ང་རང་གི་སློབ་གསོ་ཞིབ་འཇུག་ཡིན་ནས་མི་ཚེའི་སློབ་གསོ་ལ་བསྟུན་ནོ་གི་ལག་ལེན་གི་ནང་ནས་འདི་བཞེས་བཏང་ན་ད་དགའ་སྣང་སློབ་གསོ་རེད། ད་ནང་ཀ་སློབ་དེབ་གཅིག་ར་མི་ཤེས། རྩེད་མོ་ར་དུ་མོ་དེ་བྲིས་ནས་འགོ་ཁྲིད་ར་དུ་མོ་དེ་ཡོང་ན་སྟོན་སྐྱེལ་བཀོད་ཅིག་བཞག་ནོ་དེ་རྣམ་པ་རེད། དེ་ར་དགོས་ཚོད་དགོས་མི་ཐུབ། རྣམ་པ་མེད་ན་དེ་ནང་དོན་གི་ཡོང་མི་ཐུབ་མོ་ན། དེ་ར་ཡོང་རྒྱུ་ཡོང་ནི་རེད། རྣམ་པ་རྐྱང་རྐྱང་ཡིན་ཉན་མ་རེད། དེ་རྫུན་མ་འདྲ་མ་ཟིག་གི་ལོག་ཉོ་ནི་རེད་ཟེར། ཨོ་ལ། དེ་གི་ལ་ཁ་གི་ད། ད་དེ་དུང་ངུ་དོག་རེད། བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་བྱེད་ཐབས། ད་འཛམ་གླིང་རང་བཞིན་གྱི་研究型教学方法ཟེར་ནི་དེ་རེད། ད་དེ་འཛམ་གླིང་གི་ལས་གི་ཡོད་ནི་རེད། འུ་ཆོས་རེམ་མ་མ་ལས་ན་འུ་ཆོ་གཞིས་ཀ་ལས་འགྱོ་ནི་རེད། འདིའི་ཐབས་ལམ་འདི་མེད་གི་ཐབས་མེད་ཟིག་རེད། མེད་གི་ཐབས་མེད་ཟིག་དང་མ་གི་སྲོལ་རྒྱུན་གི་རིག་གཞུང་གི་ནང་ན་ཡོད་ནི་རེད་ཟེར་ན་ད་དེ་རིང་ཡོད་ནོ་འདི་རེད་ད། སང་ཕྱིན་ཆད་ཁ་ཡི་ཐ་སྙད་འདི་བརྡ་རྙིང་ཡིན་ནི་ཡ། བརྡ་རྙིང་གི་ནང་ནས་ཁ་ཡི་ཡིན་གྱི་ན་འུ་ཚོས་ད་ལྟ་བལྟས་ན་ཆོས་ལུགས་ཀྱི་རིག་གཞུང་ཐ་སྙད་ཅི་འདྲ་འདྲ་ཟིག་རིག་ནི་ཡིན་ནི་མ་རེད་ཡ། འདི་རྒྱ་ཆེ་བོ་ནི་རིག་གཞུང་ཟིག་གི་ཐད་ནས་གོ་བ་ལེན། བསམ་ཟེར་ན་ད་འུ་ཚོས་ཐོས་བསམ་སྒོམ་གསུམ་གྱི་བསམ་དེ་དེ་མོ་གོ་བ་ལེན་ཉན་མ་རེད། གོ་བ་ད། འུ་ཆོས་རིག་གཞུང་བ་ཟིག་ར་དགེ་རྒན་ཟིག་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་ན་གཞུང་ཆེན་འཛམ་གླིང་གི་སྤྱི་ཁོག་ནས་དེ་ག་ལྟ་བུ་ཟིག་ཡ། རང་གི་འུ་ཚོ་ཀྲུང་ཧྭ་རིག་གཞུང་གི་ཉིང་བཅུད་ནས་དེ་ག་ལྟ་བུ། འདི་ཆོས་ལུགས་རིག་པ་དང་འདི་འདོད་ནི་མ་རེད། ཡིན་ནམ་ཅིག་མ་རེད། ཆོས་ལུགས་ཀྱི་རིགས་ཀྱི་ཐ་སྙད་བསམ་ཟེར་ནི་ཀུ་ཅོ་ཀུ་བྱུང་ནས་ད། ཁུ་གེ་ཁུ་གེ་བསམ་ཕྱོགས་དེ་ནི། སློབ་གསོ་གི་བསམ་སློབ་གསོ་གི་བསམ་ཕྱོགས་དེ་ན་ད། ཁྱེད་དེ་གཉིས་ཀ་ཡང་མ་ཤེས་ན། ཡང་མགོ་འདྲ་འགྲོ་ཁུར་ཉན་རེད། བསམ་བྱུང་ད་བར་གི་བསམ་བྱུང་ནོ་ར་ད་བར་གི研究型教学方法ནི་དོན་གཅིག་རེད་ཡ། དེ་ད་ངས་ཆི་ཟིག་བཞག་ཟེར་ན་བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་ཐབས་ལམ། ཐབས་ལམ། ཨོ་ལེ། ཐབས་ལམ་འདི་ དང་མ་གི་མཁས་པ་གི་ངའི་དཔེ་ཀློག་གི་ཁྲོད་ན་ཆི་ཟེར་གྱི་ན་གེ་ཡོང་གི་ཟེར་ན། བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་ཐབས་ལམ་ཞིང་བའི་ལུག་འདྲེག་པ་ལྟ་བུ་ཟེར་ནོ་དེ་ཟེར་ཡ། ཞིང་བ་ཟེར་ན། ད་འུ་ཆོ་བ་ཡ་བཏགས་ཞ་ང་ཞབས་ཞིང་ནས་ཡ། མཐོ་སྒང་གི་མི་སྣ་འབྲོག་པ་ཟེར་ཡ་གི་འབྲོག་པ། མཐོ་སྒང་གི་འུ་ཆོ་མི་རིགས་འདི། དེ་གི་འུ་ཚོ་ཡིན་ན་ཐོན་སྐྱེད་གི་ཕྱུགས་ལས་ཐོན་སྐྱེད་གི་ནང་གི་ལུག་གི་བ་འདྲེག་གོ་ནོ་དེ་བཞིན་དུ་ད་ཆི་གལ་ཆེ་རེད་ཟེར་ན་ཞིབ་འཇུག་རང་བཞིན་གི་སློབ་ཁྲིད་གལ་ཆེ་ཟེར་ནི་དེ་རེད་ད། དེ་གི་བ་འདྲེག་གོ་རིགས་གི་སྐབས་གི་དེ་གི་ཆི་ཡེད་གོ་ནི་གོ་ཟེར་ན། དེ་ཆི་ཡེད་གོ་ནི་རེད་ཟེར་ན། དེ་དེ་གི་གོ་ནི་རེད་ཟེར་ན་ང་ཤེས་ནི། དེ་ཆི་རེད་ཟེར་ན། འུ་ཚོས་ལུག་གི་བ་འདྲེག་གོ་རིགས་ཐ་ཚོ་ད་ང་ར་རོང་མ་འབྲོག་གི་ས་ཆ་གི་མི་རེད་མོ། ལུག་གི་བ་འདྲེག་གོ་ནི་དེ་དྲག་མྱོང་ནི་རེད། དེ་འཚོ་བ་དེ་ནང་ནས་ལུག་ཆགས་ནི་རེད་མོ། ལུག་གི་བ་འདྲེག་གོ་རིགས་ཐ་ཚོ་ལུག་དེ་བ་དེ་འདྲེག་ཚད་ཅིག་ཡོད་ན་ད། ཨོ་ལེ་དེ་དུས་ཉན་འདི་ཆི་ཉན་མ་རེད། ཐོས་བྱུང་གི་སློབ་ཁྲིད་མ་ཡེད་གོང་བསམ་བྱུང་གི་སློབ་ཁྲིད་ཉན་མ་རེད། རང་རང་ང་ཤེས་ཀྱི་ཞིབ་འཇུག་འདི་གའི་ཀུན་ནས་ལ་སེམས་ཤེས་དེ་ཅིག་ཉན་མ་རེད། ཤེས་ཐོན་གྱི་ན་རྙོག་མ་ཅིག་རེད་ཟེར་ན་ན། ཨོ་ལེ་ལུག་གི་བ་འདྲེག་ཚད་ཅིག་ནི་གོ་སྐབས་དེ་ཐོན་རྒྱུ་ནི་ན་ད། ཨོ་ལེ་བཞི་བ་ལྔ་བ་དྲུག་པ་བདུན་པ་དེ་ཐོན་ན་ད། ད་ཐོན་ཐོན་ད་ཆི་རེད་ཟེར་ན་ལུག་གི་བ་དེ་དག་དེ་ཡར་ཡར་འདི་ག་ཕྱུགས་ལས་གི་ནང་གི་ཁུ་གི་བ་དེ་ཡར་ཡར་མགོ་ཁུ་རེ་བ་འུ་ཚོ་ངུ་ཚོ་ས་ཆ་ནི་ད་བ་ལོག་བཏང་ཟིག་གི་ད་ལན་རན་བཏང་ཟིག་གི་ཟེར་གི་ཡ། དེའི་གི་སྐབས་དེ་དང་དེ་ནས་ད་ཀྱི་བསམ་བྱུང་ཞིབ་འཇུག་རང་བཞིན་གི་སློབ་ཁྲིད་བྱེད་ཐབས་འདི་ཡར་ད་ཅི་གི་ཐོས་བྱུང་འདི་གི་སློབ་ཁྲིད་དེ་ཡར་ཇེ་མཐོ་གཏོང་གི་ནས། མྱི་དེ་བུ་འདི་ཨ་མི་བས་ད་ཟིག་དགོས་ཟེར་ནོ། ཨ་མི་བས་ཁ་གནོན་རྒྱུ་ཟིག་མེད་ན་ཐབས་གཅིག་པུ་ཡིན་དེ་ན་ཁ་ཡེ་འགྲིག་ནི་ད་ཁ་ཡེ་འགྲིག་མ་ན་ད། ཡང་འདི་ཆོ་འགྲིག་ན་འདི་ཆོ་འགྲིག་མ་ན་ད། སློབ་མ་གི་ནང་ན་རིག་སྒོ་དྲང་ནི་མ། རིག་སྒོ་དྲང་གོ་འགྲིག་ན། རིག་པ་གཞན་དག་ནི་ཆོ་འགྲིག་མ། རིག་པ་གཞན་དག་ནི་ཆོ་འགྲིག་ན། བར་མ་བར་ར་འགྲིག་མ་ཡིན་ལ། ད་ཁྱེད་འདི་ག་དུས་ཚོད་གསུམ་པོ་ད་ལྔ་བརྒྱ་འདྲ་མོ་ཡིན་འདི་ག་ཁྲིད་ཡིན་ཡ། དགེ་རྒན་གི་སྒྱུ་རྩལ་དེ་རེད། ཁྱོད་ར་ཉན་རྒྱུ་ནི་ཁྱོད་ར་ཉན་རྒྱུ། ཁྱོད་ར་ཉན་རྒྱུ་ནི་ཧ་འདི་ཕེ་རྒྱུ། དེ་གི་མྱིང་ད་མི་རིགས་བླ་སྲོག་བཟོ་སྐྲུན་པ་ཟེར་ནི་ད་དེ་རེད། དེ་ཟེར་ན་མིན་ད་འུ་ཆོས་རང་ང་རང་ང་དེ་གི་སེམས་མ་དྲན་ཚོད་ཟིག་བཏོན་བཏང་ན་ཁྱོད་གང་ང་ཡིན་ད་གང་ང་ཁྱི་ན་ཁྱི་ཅམ་པོ་དེ་གི་བཤད་ན། དེ་འུ་ཟེར་རུང་བ་ནི་མདའ་འཕེན་གོ་ནོ་ད། ཁུ་གི་རྩིས་ན་རྩིས་གོ་ནི་འདྲ་འདྲ་ཟེར་ད་དེ་འདི་གི་ཚེ་ཚེ་ཡི་དེ་དང་ད་ཡིན་གོ་ན། ཁ་རྩང་ཀྲང་ཀྲུའུ་རེན་གི་བཤད་གོ་ཨ། ཨ་ཟེ་སློབ་གསོ་གི་མགོ་མ་ཟིག་བསམ་ཟིག་གོ་ར་ཁོའི་རེ་བ་ཡིན་གྱི་ན་ད་འུ་ཅིན་ཀྲུང་ཡིན་གོ་གི། དེ་ངོ་མ་རེད་དེ་གི་རེད། ཁྱེད་ཚོ་ཁ་ཚ་ནས་མྱང་ཉེ་ནི་བྱེད་སྟངས་ཟེར་ན། དེ་ཅིན་ཀྲུང་ཡིན་དུ་མ་རེད། དེ་ཚད་ཡོད་མ་རེད། དེ་འུ་ཟེ་རིམ་བཞིན་དུ་རིམ་བཞིན་དུ་རིམ་བཞིན་དུ་ད་དེ་ག་འུ་ཟེ་གྱི་ན་ཇེ་ལེགས་རེ་ཇེ་རྒྱས། ད་ཇེ་ཞིབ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 ་བ་ཐང་ན་ཇེ་ཞིབ་བ་གཏོང་ཐེངས་རེ་རེ་ནི་འཕེལ་རྒྱས་འགྲོ་ཐེངས་རེ་རེ་ནང་། འཕེལ་རྒྱས་འགྲོ་ཐེངས་རེ་རེ་ནང་། ཨོ་ལེ། ཁྱེད་ཇེ་ཞིབ་ཀྱི་གོ་རིམ་གྱི་ནང་དུ་ནི་ད་ཨ་མ་བས་གནོན་རྒྱུ་ཞིག་གཅིག་དགོས་ནི་ན་རེད། དེ་ད་ད་ཅིག་འདི་ངས་ལྟ་རྒྱུ་ན་འདི་ཁ་རེ་རེ་བྱས་ན་སློབ་ཁྲིད་ཀྱི་ཐབས་ལམ་ལྔ་རེད་ད། ལྔ་བོ་འགྲོགས་ཤིག་ལས་བཏང་ན་སློབ་ཁྲིད་ཀྱི་ཐབས་རྩལ་ཅིག་རེད། གནའ་རབས་སློབ་གསོ་གི་ཐབས་རྩལ་ཅིག་རེད། ཨོ་ལེ། ད་ཞིང་བའི་ལུག་འདྲེག་པ་ཟེར་ནོ་དེ་ཞིང་བའི་ལུག་འདྲེག་སྲོལ་ངས་འདི་ག་བཤད་སྟངས་ད་ཤེས་ནི་རེད་ཡ། ད་མི་འདྲ་འུ་ཚོས་ཞིང་བའི་ལུག་འདྲེག་པོ་ད་ཚོ། ལུག་ར་ལུག་གི་ནང་གི་ཁྱི་གི་ཁ་ཤས་ཀྱིས་ད་འུ་ནུ་གི་ལུག་གི་བ་འདྲེག་ཚད་དྲ། མ་མོ་རྒན་པ་གི་བ་འདྲེག་ཚད་མཉམ་གཅིག་ག་ཟ་ན། འོ་ལེ་ལུག་གི་བ་འདྲེག་ཚད་ཡང་གཅིག་མོ་ན། འདྲེག་པོ་ནུ་གི་དུས་ཚོད་མི་གཅིག་ནི་མི་ཚད་འདྲེག་པོ་ནུ་གི་རིང་ཐུང་ར་གཅིག་མ་མོ་ན་རེད། ང་ཚོ་ས་ཆ་ནས་དེ་ཡ། བ་མོ་ཙི་གེ་ཟིག་དཀའ་བོ་ཡིན་ན། འདི་ཙི་གེ་ཟིག་རིང་ང་ཡིན་ནི་དང་ཁི་མི་རྐྱང་རྒྱུ་ཁི་གོན་རྒྱུ་གི་ལ་གོན་གི་ཅིག་གོ་ནི་མོ་ན་རེད། ར་ཐུ་སེ་ནི་དང་། ཨོ་ལེ་ལུག་ཡིན་ན་ཁུ་ནི་སེ་ཀ་ནི་ཨ་ལ་བུ་ལ་ཟེར་དང་ན་ཤེས་ཀྱང་གཏོང་ནི་མོ་ན་རེད། དེ་མོ་ཟིག་དགོས་གི་ཟེར་ནི་རེད་ཡ། ཞིབ་འཇུག་རང་བཞིན་གི་སློབ་ཁྲིད་འདང་རྒྱབ་རྒྱབ་ཡི་ད་འདྲེག་དགོས་གི་ཡ་ར། ཨ་ན་རང་རང་དྲི་གང་བཏང་ན། ཁྱོད་བ་གི་ཡོང་གི་ནི་མ་རེད། ལུག་གི་ལ་ཀ་ཧ་ར་རྒྱ་ར་ཧང་བཏང་ན་བ་གྱོང་གི་ཟེར་ཡོང་ནོ། བཏང་བཏང་ནས་དྲག་ན་བ་གྱོང་གི་འོ་ད་ལུག་ཁང་སོང་ན་ཡོང་ན་ཡོད་མ་རེད། ནམ་ར་དུ་མོ་དུ་བ་བཏང་ན། འུ་ཆོ་ར་ད་བ་རི་ད་འུ་འདི་ནམ་ཉི་མ་ཆ་ཚིག་ག་བ་གཏོང་རྒྱུ་ན་ད་བ་ཁྱུག་སོང་རྒྱུ་ཙག་ཙིག་ཡོད་ཆོག་མོ་ན། ཨོ་ལེ། བསམ་པ་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་དེ་ཡིན་དགོས། དེ་གནའ་རབས་སློབ་གསོ་གི་སློབ་གསོ་མཁས་པ་ཧ་ནི་གི་དེ་གི་སྤྱི་དོན་ཟིག་པ། ངས་དེ་རིང་སློབ་གསོ་གི་དཔེ་ཆ་མ་ཟིག་གི་ནང་ནས་ཁྱེད་ཚོ་ཐབས་ལམ་ཉམས་མི་འདི་ཁྱེད་ཚོ་ཤེས་ནི་ཡིན་ཟིག་འོ་ན་དེ་ལག་བསྟར་ཡེད་དགོས་ན་ཆི་དགོས་གི་ཟེར་ན། དེ་ལག་བསྟར་ཡེད་དགོས་ན་ཆི་དགོས་གི་ཟེར་ན། ཟེར་ངས་ད་ཅི་བྱས་ནོ། ཐབས་ནི་ཙི་ག་ཕུན་སུམ་ཚོགས་པ་ཟིག་དགོས་གི། བ་འདྲེག་པ་ལྟ་བུ། མཐོ་མི་ཉན། དམའ་མི་ཉན། ལུག་ནི་ག་ལུག་དང་འཚམ་པའི་བ་ཟིག་འདྲེག་རྒྱུ་ཡོད། མ་མོ་མ་མོ་དང་འཚམ་པའི་བ་ཟིག་འདྲེག་རྒྱུ་ཡོད། ལུག་ལུག་དང་འཚམ་པའི་བ་ཟིག་འདྲེག་རྒྱུ་ཡོད། ཨོ་ལེ། ད་དེ་ཐབས་ནི་དྲ་ཡིན་ནི་རེད། དེ་གི་ཁ་གཏད་ལས་དེ་བཏང་ངས་གང་དགོས་ཟེར་ན་ད། སློབ་མ་དང་འཚམ་པའི་འཚམ་གནས་བཙུགས་དགོས་ནི་རེད། གནད་འགག་གནད་འགག་གི་གནད་འགག་དེ་གང་ཡིན་ནི་རེད། ཁྱེད་སློབ་ཁྲིད་ཐབས་ལམ་དེ་སློབ་མ་འཚམ་དགོས་ནི་རེད། དེ་ད་སློབ་གཙོ་བ་ནི་ག་མྱངས་སོང་། ངས་ན་ནིང་ཟིག་ག་རྒྱ་ཡིག་གི་སློབ་གསོ་གི་ཐབས་ལམ་ཟིག་ག་ཅིག་བལྟས་ར་མགོ་ན་དེ་ཟིག་ཡོད་གི་ཡ། དཔེ་ཆ་གི་མྱིང་ང་དེ་ཟིག་ཡོད་གི། འདི་ན་ཆི་ཟིག་ཟིག་ཡོད་གི་ཟེར་ན་ཁང་ནང་ཟེར་ན་མྱི་ཟིག་ག་གཉིས་ཡོད་གི་ཡ། བསམ་ཤེས་ཟིག་སྔུན་ན་འདུག་གི་ཡོད་གི། ཨ་ཕ་གིས་བཤད་རྒྱུ་ཁྱོད་ངའི་གཞུག་ག་དེད་ལ་ཤོག་ཟེར་གི་ཡ། དེ་ཟེར་ད་ཨ་ཕ་གོམ་པ་རིང་ག་ཟེར་ན། འདི་གི་ཁང་ནང་འདི་ག་སི་གི་སི་གི་སི་གི་སོང་ན་ད་ཁུ་གི་ཧྲ་ལ་ཡིན་ནས་ལྡང་གི་ལྡང་གི་སོང་ཚང་གི་དེ་ཆེ་དང་ལས་ཅང་ལ། ད་དཔེ་ཆ་དེ་གི་མྱིང་ང་ཟེར་གི། ཨ་ཕ་ཁྱེད་གོམ་པ་གི་རྫ་ནང་ང་མི་རྩེ་གི། དཔེ་ཆ་དེ་གི་ངོ་མ་གི་དེ་ཚོ་སློབ་མ་མ་འཚམ་ནི་མིན་ན། ཁྱེད་ཞ་ཡི་གི་བསམ་ཤེས་འཇོན་འཇོན་ནི་ཞ་ཡི་འཇོན་ཐུབ་ནི། དེ་གི་ད་འུ་ཆོའི་སློབ་ཁྲིད་ཀུན་ནོ་དགའ་སྣང་མེད་ནོ་རེད་དེ། ཞ་ཡི་དགེ་རྒན་གི་ཞ་ཡི་གི་ཕྲུ་གུ་རེ་ཞ་ཡི་གི་སྐད་ཆ་བཤད་ད། བརྩོན་འགྲུས་ན་ཞ་ཡི་གི་བརྩོན་འགྲུས་ཟིག་རང་གི་ར་འོ་དེ་འདང་རྒྱག་ཕྱོགས་ར་ཞ་ཡི་གི་བསམ་བློ་གཏོང་སྟངས་ལྟར་ར་འདང་རྒྱག་ན་ད་སློབ་མ་འཚམ་ནི་རེད་མོ། ཁྱེད་ཁས་བཤད་རྒྱག་རྒྱུ་ཟེར་ན། ད་ཁས་བཤད་རྒྱུ་ཡི་ཁྱེད་དེ་མ་ཉན་ན། ད་ཁྱེད་ཡང་བཙན་བཀོལ་རྒྱུ་ཟེར་ན། ད་ཆི་རེད་ཟེར་ན་ངའི་དགེ་རྒན་ཁ་ཡ་དེ། ད་ངའི་དེ་ནང་ན་སློབ་མ་དགའ་ནི། བ་གི་སློབ་སྦྱོང་ངོ་མ་དགའ་ནི་མྱི་ང་འདྲ་མེད་གི་ཟེར། ཨོ་ད་ཁྱོད་འཕྲོད་མེད་གི། ཁྱོད་དགེ་རྒན་མ་རེད། ད་རེམ་མ་གད་ཐོང་སོང་ག་ཅིག་ཁྱོད་འདྲ་མོ་དགེ་རྒན་ཁྱོད་མ། ཁྱེད་སློབ་མ་ང་ཁྱེད་མ་ཁྲིད་ན་དེ་ཕྱིར་ང་རང་ར་འཕྲོད་མྱོང་ནི་ཟེར་ན་ངས་ང་གི། ད་དགེ་རྒན་སྐོར་ཟིག་ངས་འདི་ག་ང་སོང་འདི་ག་བལྟས་ན་ད་ཁག་མེད་གི་ཡ། ཁུ་གི་སློབ་ཁྲིད་སྐོར་ད་ཚོ་ཁུ་དགའ་ནོ་གི་སློབ་མ་ཆོ་ཁུར་དེ་ད་གི་མོ། ཨ་ན་ཨ་རེ་ཐི་ར་ཐི་ཆོ་ཁུར། སྐད་ཆ་རེ་ཟིག་མ་རེད་ན་ལྟ་རྒྱུ་ར་མ་རེད་ད། དེ་ནི་ཁྱེད་དེ་རིང་དེ་ག་ཁྱེད་ནང་ཁ་དེ་ག་དགེ་རྒན་གི་ཆོ་ཁུར་དགའ་ནི། ངས་ཆོག་གོ་ནི། ད་སློབ་མ་གི་སེམས་ནང་མི་སེམས་ལངས་མི་ན་ལ། དགེ་རྒན་ཕ་མ་ཡིན། ཕ་མ་གི་རེ་ཆེན། ཕ་མ་གི་ཚེར་མ་འུ་ཆོས་བཤད་ཀྱི་འདི་མོ་འདི་ཡིན་ཉན་མ་རེད་ཟེར། ངས་ཁྱེད་དགེ་རྒན་གི་དེ་ཤེས་ཟེར་གི་ཟེར་ན་ད་འུ་ཆོ་གོ་ར་མི་ཡོང་ན། ད་ཕ་མ་གི་ཡིན་མི་དེ་དག་གི་སློབ་མ་དང་འཚམ་དགོས་གི། སློབ་མ་དང་འཚམ་དགོས་གི། ད་སློབ་མ་དང་འཚམ་དགོས་ནི་མི་ཚད་ཞིབ་འཇུག་རང་བཞིན་གི་སློབ་ཁྲིད་དགོས་ན་ད་ཆི་དགོས་གི་ཟེར་ན། ཁྲིད་རྩལ་དེ་དག་དེ་སློབ་རྩལ་དང་འདྲེས་དགོས་གི། ཁྱེད་དགེ་རྒན་གི་ཁྲིད་རྩལ། གི教的艺术ཟེར་ར学的艺术ཟེར་གྱི་མིན་ན་དེ་གཉིས་ཀ་ད་教学རེད། ཨོ་ལ། ཁྱེད་ཁྲིད་རྩལ་དེ་དག་དེ་སློབ་མ་གི་སློབ་རྩལ་གི་ལོག་ཡི་སློབ་རྩལ་ར་ཁྲིད་རྩལ་གཉིས་ཀ་འདྲེས་ནས་འདྲ་མཉམ་གི་བརྗེ་རེས་ལུགས་ཟིག་གི་ལོག་སོང་ན་ད། བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་ཐབས་ལམ་རེད། ཡང་གཅིག་བཤད་ཀྱི་ན། འུ་ཚོ་ཡིན་གྱི་ན། ད་ཐོས་བྱུང་གི་སློབ་ཁྲིད་དེ་ཡར་ར་ཚད་འཕེལ་བྱུང་བཏང་རེད། ཇེ་མཐོ་བཏང་བཏང་རེད། ད་དེ་མོ་ཟིག་རེད་ཟེར། ད་ཁི་གེ་དེ་ཡིན་དང་ན་ད་ཁི་གེ་ཆི་རེད་ཟེར་ན་ད་འུ་ཆོ་ཡིན་གྱི་ན་ད་འདི། འུ་ཚོ་འདི་ན་གསར་རིག་གི་སློབ་གསོ་བ་ཅང་འདི་གི་བཤད་རྒྱུ། ད་ཁྲིད་པ་ནི་མི་ཁྲིད་པའི་ཆེད་ཡིན་ཟེར་ན་ད་འཛམ་གླིང་གི་སློབ་གསོ་ཧ་ནི་གི་དེ་གི་སོང་བ་ག་ཡིན་ན། ད་ཁྱེད་ཞིབ་འཇུག་རང་བཞིན་གི་སློབ་གསོ་འདི་དག་འདི་ཤེས་སོང་ན་ད་ཁྲིད་པ་ནི་ད་མི་ཁྲིད་པའི་ཆེད་ཡིན་ཟེར་ན་འདི་ད་མངོན་དུ་གྱུར་གི། ཁི་གེ་འུ་ཚོ་འདི་ན་ཁྱེད་སྒོར་མོ་ཁྲི་ཟིག་སྟེར་རྒྱུ་འབུམ་ཟིག་སྟེར་རྒྱུ་དེ་ན་སྒོར་མོ་ཁྲི་འབུམ་ས་ཡ་དུང་ཕྱུར་བྱེ་བ་གི་སྟེར་སྒོ་འབྱེད་བྱེད་གོ་གི་ཞིབ་འཇུག་རང་བཞིན་གི་ལྡེ་མིག་ཞིག་བྱིན་ན་བཏང་ད་སློབ་མ་དེ་ད་འདང་རྒྱག་ནི་མ་ད་ཁི་གེ། ཁྱེད་སློབ་ཁྲིད་བཟོ་ར་མི་བཅའ་སོ་གི་ཐབས་ལམ། ཤེས་བྱ་སྦྱང་སོ་གི་ཐབས་ལམ། ཀུན་སྤྱོད་ཇེ་ལེགས་འགྱུར་སོ་གི་ཐབས་ལམ་ཁྱེད་དེ་གཏན་ནས་ཁི་གེ་འཇོག་འཇུག་ནི་རེད། སློབ་མ་དགེ་རྒན་དེ་ཡིན་ན་ཁི་གེ་དཔེ་འཇོག་རྒྱུ་ན་ཨ་ནི་མ་ཆེན་གི་ལ་ཀ་འགོ་དགོས་རྒྱུ་ན། དགེ་རྒན་གི་མྱི་30་ཐམ་པ་ཁི་རེ་ད་ཁོ་ཨ་ནི་མ་ཆེན་གི་སློབ་མ་ཁི་རེ་རེ་ཁི་རེ་ད་ཧ་ཡིན་ན་ཆི་སོང་། ཆི་དགོས་ནི་རེད་ཟེར་ན། ཁྱེད་འདི་ནི་ཁྲིད་སེ་བཏང་བཏང་། ད་ཁྱོད་ཨ་མྱེས་མ་ཆེན་གི་གན་ན་སོང་ན་གན་གི་ཡན་ཆད་ན་བསང་གི་རྩྭ་ཟིག་ཡོད། དེ་ནས་ཁི་གི་བསང་ཟིག་ཕུད་ལ་སྐྱེ་ཁམས་ཁོར་ཡུག་ཧ་ནི་གི་ཁ་ལས་ལོང་ལྟ་དར་གི་ཞིག་ཟེར་བཏང་ད་ཁྱོད་ཡར་སོང་། དེ་ནས་སོང་ན་ད་ཁྱོད་བྱ་བ་འགྲུབ་འགྱོ། ཡང་ཁི་གི་སྤོབས་པ་ཅིག་ཅིག་བཏང་ནི་མིན་ན་ད། དེའི་ཡར་ནང་དེ་ག་སོང་གི་སོང་གི་ད་བ་ཡིན་ད། ད་དེ་གི་ཁི་གི་འདིར་སོང་ན་འདི་ན་ཉེན་ཁ་ཟིག་འདི་ནས་སེམས་ཆུང་དགོས་ཁྱོད་ན་དོག་གི་ཞིག་བཏང་། འདིར་སོང་ན་འདི་ནས་ཁྱིམ་གི་ཁང་ཁྱོད་ཨ་རི་མ་སོང་དེ་བཏང་ད་ཕྱིར་ར་འགོར། ད་རྒྱུག་ཡ་ད་ནི་དགེ་རྒན་དེ་བྱེད་ནོ་མིན་ན་གི་ཁི་ཁྲིད་སྟོན་པ་རེད། ཁྲིད་སྟོན་པ་ཨ་ན་ཁྱོད་འགྱོ་སོ་གི་ལམ་སྟོན་ནོ་མིན་ད་ཁུར་ནོ་མ་རེད་མོ། པཎ་ཆེན་མ་རེད་མོ། སྤྱི་ཚོགས་རླངས་འཁོར་མ་རེད་མོ། སྤྱི་ཚོགས་རླངས་འཁོར་ཡིན་ན་ད་དགེ་རྒན་མ་གི་ཆི་ཟེར་གི་ཟིན། ད་ང་ཚོ་ར་དེ་གི་ལས་སློབ་གསོ་ལས་གི་ད་ཅི་དྲང་ད་བ་གི་ ངོ་མ་ད་ངས་ཁྱོད་དགེ་རྒན་ཁྱོད་ད་བ་གི། ད་མ་ཧ་ལུ་ཟེར་ན་འདི་ཡན་ཆད་ཧྲ་ལ་ཡི་ཅི་མེད་གི། ཧྲ་ལ་ཡི་ཅི་མེད་ན་འབྲས་བུ་ཐོབ་གི། ད་འབྲས་བུ་ར་མི་ཤེས། དུག་གཅིག་ར་མ་མཐོང་ང་འབྲས་བུ་ཐོན་ནོ་དུག་ཧྲ་ལ་ཤེས་ར་ད། དེ་ཅི་ཧྲ་ལ་ཡི་མ་ཤེས་ནི་རེད། ང་ཡིན་གྱི་ན་ད་གི་སློབ་གསོ་ལ་ཀ་ན་དགེ་རྒན་ཁྱོད་ལུས་པོ་ར་དུ་མི་དེ་སྟག་གི་ཐོག་ཤོད་ནི་ར་དུ་མི་དེ་ཤོང་གི་ནི་ང་ད་རྡོ་གི་ལོག་ཤ་སོ། སྡེ་ཚན་གི་སློབ་གསོ་ཧ་ར་བྱེད་ཞོར་ར་འུ་ཅི་ཨེ་ར་ཨེ་ཟེར་ནས་ལས་ཞོར་ར་དེ་རྣམ་འགྱུར་ཟེར་ནོ་ན་རེད། ཨ་ལ་དེ་ཤེས། ད་ཁི་ཅི་ཆེ་ཟེར་ན་དགེ་རྒན་སྐོར་ཟིག་ཨ་སྡུག་མཐོང་གི་ནི་རེད་ཟེར་ན་ད་ངོ་མ་མཐོང་གི་ནི་རེད། ཨ་སྡུག་མཐོང་གི་མཐོང་གི་ད་དེ་ཁི་ཆི་རེད་ཟེར་ན་ད་ག་ཚ་རྐང་ར་ན་མོ་བྱས་ནས་ད། ད་སློབ་གསོ་ཞིབ་འཇུག་སྡེ་ཁག་སོང་བས་ཁོས་སློབ་ཁྲིད་མི་ཧྲ་གི་ཧྲ་གི་ཟེར་ན་ཁྱེད་ཆོས་དཔའ་ཅིག་ཤེས་རོགས་ན། མ་རེད་དེ་ཁི་གེ་ཁི་གེ་ལས་ནོ་དེ་ཁི་གེ་ཡིན་གྱི་ན་ཞིབ་འཇུག་ཡིན་ནི་རེད། ལས་གི་ཡིན་རེད་ན་ལ། ཁྱོད་བལྟས་ན་བ་གི་ཡོན་ཏན་ཡོད་ཟེར་ཁྱོད་ཡོད་མ་རེད། ཞིབ་འཇུག་སྡེ་ཁག་ནི་ཁྱོད་བལྟས་ན་དགེ་རྒན་ཁྱོད་བལྟས་ན་མཁས་ཡིན་དེ་ཅིག་རེད། ཁྱེད་ཀྱིས་ཞིབ་འཇུག་སྡེ་ཁག་ལྟ་རྒྱུ་ཆིག་སོང་ཡིན་ན་ཁི་གེ་ལས་ཀ་དེ་ནི་ཁྱོད་ཡིན་ན་མིན་ན་བྱེད་དགོས་ཁྱེད་དེ་ཁས་ལེན་རེད། ཨ་ལེ་དེ་གས་ད། ཟེར་བསམ་བྱུང་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་བྱེད་ཐབས་ཟེར་ན་ངས་ལྟ་རྒྱུ་ན་མཁས་པ་གི་རྣམ་ཐར་འདྲ་འདི་མོ་བལྟས་ན་ང་སློབ་གསོ་དེ་དགའ་ནི་འདི་ག་བལྟས་ན་མཁས་པ་ཁ་ཡི་གི་དེ་ཟེར་བ་གི་ཡ། ཁི་གི་དགེ་བའི་བཤེས་གཉེན་གྱི་བསྟེན་ནས་འུ་ཚོ་ཡིན་ན་ཉི་མ་གསུམ་གྱི་ཕན་ཆད་ལ་ཨ་དེ་ལས་དགེ་རྒན་བསྟེན་ནས་དེ་གི་མཁས་པ་ཡིན་མ་མྱོང་། མཁས་པ་བི་འཛམ་གླིང་གི་ཡང་རྩེ་གི་མཁས་པ་ནི་དེ་མོ་མང་པོ་ཡོད་གི། ས་པཎྜི་ཏ་ལྟ་བུ། འཇམ་མགོན་མི་ཕམ་ལྟ་བུ། ད་ཁི་གི་རྗེ་ཐམས་ཅད་མཁྱེན་པ་ལྟ་བུ། དེ་མོ་མང་ཡོད་དེ། ཆོས་རྣམ་འཇོན་ཆེ་ཆེ་རྣམ་ཐར་དེ་དགེ་རྒན་གྱི་རྩི་ནི་ད་ལོ་ལྔ་རེ་དྲུག་རེ་ཉལ་དེ་དང་དེ་མོ་རྣམ་ཐར་བ་གི་མེད། ཆེས་དང་ནི་རེད་ཟེར་ན། བསམ་པ་ཞིབ་འཇུག་རང་བཞིན་གྱི་བདེན་གཉིས་འདི་ལག་བ་ལོང་ནི་རེད། གཞུང་པོ་ཏི་ལྔ་ར་གོ་ཤེས་ཐུབ་ནི་རེད། སྔགས་རྒྱུད་སྡེ་བཞི་ར་གོ་ཤེས་ཐུབ་ནི་རེད་ད། ད་རིག་པའི་གནས་ཆེ་གནས་ཆུང་ཡོངས་རྫོགས་ཀྱི་རྒྱ་ཡིག་ར་གོ་ཤེས་ཐུབ་ནི་རེད། བོད་ཡིག་ར་གོ་ཤེས་ཐུབ་ནི་རེད། ངས་ཡོད། ད་དགེ་རྒན་ཟེར་ན་འདི་གི་ཐབས་ལམ་འདི་སྟོན་དགོས་གི། ཁྱད་པར་དུ་རྒྱ་ཡིག་ར་བོད་ཡིག་གི་དགེ་རྒན་ཞིག་ཁོ་ཐབས་ལམ་རུ་ཁ་དགེ་རྒན་མིན་ན། ཨ་ལ་ཁི་གེ་ཡིན་གྱི་ན་དེ་འོ་དེ་རྩིས་དངོས་རྫས་གསུམ་དུ་ཤེས་ཀྱི་གོ་དེ་ཆ་ཁྱབ་དགོས་མི་ཁི། དེ་ཧྲ་ལ་ཡི་ཁོ་ནི་རེད། ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་ཐབས་ལམ་གྱི་སྒོ་འདི་ཐབས་ལམ་མེད་དུ་སོང་བ་ཞིག་ནི་རེད། ད་ངས་ཅིག་བཤད་ན་རང་མགོ་ན་ཁྲིག་ཁྲིག་མེད་ཀ། ད་འདི་ཟིག་ཤེས་ནོ་གི་སྟབས་ཀྱིས་འུ་ཆོ་ཡིན་ན་བོད་གངས་ཅན་ན་མཁས་པ་ཟིག་ག་སི་ཏུ་པཎ་ཆེན་ཟེར་ནི་ཟིག་ཡོད་ལ་ཟེར་ན། སི་ཏུ་པཎ་ཆེན་གྱི་ཁུ་གི་ཐིག་ནང་ན་ཟིག་ལ་ལས་ལོ་བརྒྱར་སྦྱངས་པ་ཀུན། ལ་ལས་སྐད་ཅིག་ཉིད་ལ་ཤེས་ཟེར། འུ་ཅག་ཚིག་གཉིས་མིན་ན། ལ་ལས་ལོ་བརྒྱ་སྦྱངས་ནོ་དེ་ལ་ལས་སྐད་ཅིག་ཉིད་ལ་ཤེས་ནི། ཐབས་མ་ཡིན་པའི་རིང་བ་དང་ཐབས་ཀྱིས་རིང་བ་མ་ཡིན་ཞིང་ཟེར་གོ་ན། ཐབས་མ་འགྲིག་ན་ད་ཁྱེད་དེ་རིང་ཟེར་ནོ་གང་རེད་ཟེར། འབྲས་བུ་ཐོབ་རྒྱུ་རིང་སོང་ནི་རེད་ཟེར་ན་ད། འབྲས་བུ་ཐོབ་རྒྱུ་རིང་སོང་ན་ཁྱེད་ཐུན་གྲངས་ཐོབ་ཐུན་གྲངས་གཅིག་པོ་ཀུན་ཐབས་ཚོ་དོ་མ་འགྲིག་གི་ཆུ་ཚད་དེ་དང་ད་རིང་སོང་ནི་ད། ད་རྒྱུ་འཕྲོ་ནི་ད། དེ་གས་ད། བསམ་བློ་ཞིབ་འཇུག་རང་བཞིན་གྱི་སློབ་ཁྲིད་འདི་དག་འདི་ད་བར་འཛམ་གླིང་ན་གལ་ཆེ་ཡོད། ཡང་ངས་འདི་གས་བཤད་ན། ཆི་ཟེར་གྱི་རེད་ན། དགེ་རྒན་ཅན་རོང་བསྟན་འཛིན་གྱིས་འུ་ཚོ་ཡིན་ན་གཞུང་ལུགས་ཟིག་འདྲ་མ་བཤད་ནི། བསམ་བློ། འུ་ཚོ་ཡིན་ན་བསམ་བྱུང་ཞིབ་འཇུག་རང་བཞིན་འདི་དག་འདི་སློབ་གྲྭ་ཆེན་མོ་གི་ལས་ཀ་ཟིག་ནི་ཁོང་ཚོའི་སློབ་ཆུང་བ་ཆེ་དགོས་ནི། སློབ་ཆུང་མ་གོ་སློབ་སྔོན་སློབ་གསོ་ནས་བ་ལས་ཐོས་བྱུང་དུ་གྱུར་པའི་གཅིག་གི་ཐབས་ལམ་གྱི་དེ་འུ་ཚོ་ཡིན་ན། ཐབས་ལམ་འདི་ཀ་ན་བལྟས་དགོས་ནི་ཡ། ཤེས་ནི་གི་ནང་ཞིབ་འཇུག་རང་བཞིན་གྱི་དེར་བལྟས་དགོས་ནི་ཡ། དེ་མིན་ན་ད་ཁོས་ཆི་རེད་ཟེར་ན་ད། ཞིབ་འཇུག་གི་སློབ་མ་ཡིན་ན་ཞིབ་འཇུག་ཡེད་མི་ཤེས་ནི་མང་ནི་ཡ། ཤེས་ནི་འདི་མོ་ཁ་ཁིར་ད་ཕུལ་བྱུང་གི་དགེ་རྒན་འདི་མོ་ཆ་རེ་ཆ་རེ་ཡོད་ནི་ཡིན་ན། ཨ་ནི་འདི་ལྕགས་པོ་འདི་ཆུང་བའི་ཟིག་གི་ཁོས་ཆི་ན་སློབ་སྔོན་སློབ་གསོ་ནས་ལས་ཞིབ་འཇུག་ཡེད་དེ་ཞིབ་འཇུག་ལ་བསམ་གཞིག་ཡེད་སྟངས་ཟེར་མིན་ན་འདྲ། འདང་རྒྱག་སྟངས་ཟེར། གང་ལས་ཉན་གི་གང་ལས་མི་ཉན་གི་ཀུན་སྤྱོད་ཀྱི་བསམ་གཞིག་གཏོང་སྟངས་ཟེར་མིན་ན་ད། ཆི་ཟིག་བཤད་ཉན་གི་ཆི་ཟིག་བཤད་མི་ཉན་གི་སྐད་ཆ་བཤད་སྟངས་ཀྱི་བསམ་གཞིག་གཏོང་སྟངས་ཟེར་མིན་ད། དེ་གས་ད་ཞིབ་འཇུག་རང་བཞིན་ཟེར་ནོ་ད་འུ་ཚོ་ཡང་མཐོ་རིམ་གྱི་研究生教学方法ཟེར་ན་ད་འུ་ཚོ་ཡིན་ན་ཁུ་ཆོ་གི་ད་མཐོ་རིམ་དགེ་རྒན་ཅང་གི་ལས་རྒྱུ་ཟེར་ནས་ངས་ཆོ་བྱ་མེད་རེད་འདུག་འུ་ཆོས་དེ་དག་ཏུ་ཆུང་རིང་ཟིག་ནས་ལས་དེ་གི་འཇོན་ཐང་སྐྱེད་སྲིང་གི་བཏང་ད་ཁུ་ཆོས་མཐོ་རིམ་གྱི་ཞིབ་འཇུག་གི་ཐབས་ལམ་འདི་ད་ཁུ་ཆོས་དེ་ནས་ད་སྐྱེད་སྲིང་། དེ་རེད། ད་གསུམ་པ་མོ། གསུམ་པ་མོ་གང་རེད་ཟེར་ན། ད་གོམས་པ་བྱང་ཆུབ་རང་བཞིན་གྱི་སློབ་ཁྲིད་བྱེད་ཐབས་ཟེར་ན། གོམས་པ་བྱང་ཆུབ་རང་བཞིན་གྱི་སློབ་ཁྲིད་བྱེད་ཐབས་ཟེར་ན་འདི་གསུམ་པ་མོ་འདི་འུ་ཚོ་འདི་ན་གནའ་རབས་ཀྱི་སློབ་གསོ་ཁ་ཡིག་ནང་ནས། སྒོམ་པ་བྱང་ཆུབ་རང་བཞིན་གྱི་སློབ་ཁྲིད་བྱེད་ཐབས་ཟེར། སྒོམ་ཟེར་ནོ། སྒོམ་ཟེར་ནོ་འདི་ཡོད་དང་ན་ཁ་ཡིག་ནང་འདི་ཆོས་ལུགས་ཟེར་ས་གོ་ཟེར་ཞིག་འདི་མ་རེད། བསྒོམ་པ་གོམས་པའི་དོན་ཅན་ནོ། གོམས་སོང་ནི་དེ། བྱང་སོང་ནི་དེ་ད། དེ་ཆུང་གི་རིག་གཞུང་ཆེ་ཁག་ནས་གོ་བ་ལེན་དགོས་ནས། འུ་ཆོ་དགེ་རྒན་ཆོ་གི་ཆི་རེད་ན་སྒོམ་གྱི་ནོ་བ་རེད། ཨོ་ལེ། དེ་གི་ད་གོམས་པ་བྱང་ཆུབ་རང་བཞིན་བྱང་ཆུབ་པ། ཨོ་ལེ། ད་ཁོས་ཆི་རེད་ཟེར་ན། ད་གོམས་པའི་དུས་སུ་གནའ་རབས་ཀྱི་སློབ་གསོ་ཨ་ནི་གི་ཆི་ཟིག་བཟོ་ལྟ། གོམས་པའི་དུས་སུ་ལྐུགས་པའི་རོ་མྱོང་བ་ལྟ་བུ་ཞིག་ཡིན། ལྐུགས་པ་ཟེར་ནོ་དེ་ག་ཟིག་དབང་པོ་ལྐུགས་པ་རེད་ཡ། དེ་ག་ཟིག་འོ་དེ་ད་ཆི་དགོས་ནི། སྣ་གཅིག་མིན་ད་ཚེར་མ་དྲན་གྱི་མེད་ནོ་ཟེར་དགོས་ནི་རེད་ད། དེ་ག་ཟིག་འོ་ཟེར་གྱི་ན་རིག་པ་གཙང་དགོས་ན་འཇུག་མི་འདུག་བྱ་དགོས་ཟེར་དགོས་ནི་རེད། གཅིག་གི་བྲོ་བ་མྱོང་ན་ད་བྲོ་བ་མྱོང་ན་ཁ་མེད་ནི་རེད། འདི་ག་ཅིག་ན་འདི་ལྟར་གཅིག་གི་བྲོ་བ་རེད་གོ། ཞིམ་པོ་གི་བྲོ་བ་རེད། ཀ་ར་གི་བྲོ་བ་རེད། སྦྲང་རྩི་གི་བྲོ་བ་རེད། ད་ཁོའི་བྲོ་བ་འཇལ་ཐུབ་ག་ད་ན། ཨ་ལ། རིག་པ་ཕྱི་ནས་རིག་པ་རྒོད་པོ་སྦྱང་དགོས་དེ་གི་བྲོ་བ་མྱོང་ན་ཁོས་མྱོང་ཤེས་མ་རེད། ཀ་རུ། འདི་ཀ་ར་ཟིག་བྲོ་ནི་འདྲ་མ། སྐྱུར་ཏོ་བྲོ་ནི་འདྲ་མ། སྦྲང་རྩི་བྲོ་ནི་འདྲ་མ། ཁོས་འདི་སུ་བིན་འགྱུར་གྱི་མི་དགའ་ད་ན། དེ་ད། བསམ། གོམས་པ་བྱང་ཆུབ་རང་བཞིན་གྱི་སློབ་ཁྲིད་འདི་ད་ཚོ་ད་ཆི་མོ་ཟིག་གོ། རིག་པ་གཙང་དགོས་ནི་འགྱོ་ཉན། ཕྱི་ལ་འགྱོ་ཉན་ནི་མ་རེད་ཟེར། ཐོས་པའི་མིག་ཕྱེས། བསམ་པས་གཏན་ལ་ཕབ། ད་གཏན་ལ་ཕབ་བཏང་ངས་ད་ཁྱོད་ད་གོམས་པ་གི་སྐབས་ད་ཁྱེད་ལག་ལེན་ནས་བྱང་ཆུབ་ཀྱི་འཇུག་གི་རེད། ད་ད་འུ་ད་ཡར་ར་ལྡང་དགོས་ན་ཡར་ར་ལྡང་གི་མར་ལྡང་དགོས་ན་ཁྱེད་བསམ་པ་ཞིབ་འཇུག་ནས་ཐག་མ་ཆོད་ནོ་དེ་ན་རེད། ཞེས་ཐག་ཆོད་ཡག་ཆོད་ཡག་ཞེས་སློབ་ཁྲིད་ཀུན་ནས་ངས་བལྟས་ན་འདི་མོ་ཟིག་རེད། དེ་མོ་དེ་ཁྲིད་ཉན་མ་ན་ལེ། ཁི་གེ་དེ་ཆིག་རྒྱུད་ད་རྒྱུ་མེད་ནོ་དེ་ཁྲིད་གོ་ནི་རེད། ཨ་ལེ།